སྙིང་རྗེ་ཆེན་པོའི་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་མགོས་ཕྱག་འཚལ། འོ་ཡ། དེ་ནས་རྡོ་གྲུབ་བསྟན་པའི་ཉི་མའི་ཞལ་སྔར་ནས་སྩལ་བའི་འཆི་ཁ་མའི་མན་ངག་ཟེར་འདུག་རྒྱུ་འདི། ད་མདོར་བསྡུས་སུ་ཐུག་བཤད་རོགས་གྱིས་དེ་འགྲིག་ཐུག་གསུང་གི་འདུག། དེ་ཡིན་ན། སྤྱིར་བཏང་ད་འདི་ཧ་ལས་པའི་དག་ཚིག་ཉུང་ཉུང་ཟིག་རེད། རེད། དག་དོན་དག་ནི་དྲག་ཅིག་གི་དག་ཆེན་པོ་ཟིག་དག་ཡིན་པ་ཡེ་ཡག་རེད། དེ་ནས་ད་འདིའི་ནང་ནས་གསུངས་པའི་དོན་ཐམས་ཅད་དེ་སྤྱིར་ན་དག་ད་དམ་པ་གོང་མ་རྣམས་ཀྱི་གསུང་གི་ནང་ན་འཆི་ཁའི་མན་ངག་དྲག་ཅིག་དག་མང་ནི་རེད། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན། འདའ་ཁ་ཡེ་ཤེས་ཀྱི་དག་མདོ་ཟེར་རྒྱུ་འདྲ་འདྲ། དེ་ནས་འདུ་ཤེས་བཅུ་བསྟན་པའི་དག་མདོ་ཟེར་རྒྱུ་འདྲ་འདྲ། ལྷག་པར་དུ་འདུ་ཤེས་11་བསྟན་པའི་མདོ་ཟེར་རྒྱུ་ཟིག་ཡོད་ནི་རེད། ད་དེའི་ནང་ནས་དག་འདུ་ཤེས་བཅུ་སྒོམ་རྒྱུ་ད། འཆི་ཁ་དག་འདུ་ཤེས་11་སྒོམ་ཚུལ་སོགས་དག་མང་པོ་གསུངས་པའི་གནད་ཐམས་ཅད་པོ་འདིར་བསྡུས་ནས་གསུངས་ཀྱང་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ཆེམས་གི་དག་མདོ་ཟེར་རྒྱུ་ཟིག་ཡོད་ནི་རེད། ད་ཡིན་རྒྱུ་འདུ་ཤེས་11་བསྟན་པའི་དག་མདོ་རེད། ད་དེ་ལོ་ངོ་ཡིན་ཟིག་མ་གཏོགས་པ་ཡོད་ནི་མ་རེད། རེད། དེ་དེ་དག་གི་དག་དགོངས་པ་ཐམས་ཅད་པོ་དག་ཚུར་བསྡུས་ནས་དག་གསུངས་བཞག་ནི་ཟིག་རེད། དེ་ནས་འདིའི་དོན་དག་འདྲ་པོ་དེ་ད་དག་འཆི་ཁ་གི་ཐ་ཚོད་དེ་ཟེར་གོ་གི་ཆི་རིགས་དག་ད་འདུ་ཤེས་གཅིག་དགོས་ནི་རེད་ཟེར། དེ་དག་བཤད་ནི་རེད། དེ་འདྲ་ཡིན་དུས་རྒྱུ་མཚན་དེ་དག་ད་འཆི་ཁ་དེ་དྲག་ཅིག་གི་ཡར་འགྲོ་མར་འགྲོ་གི་དག་ས་མཚམས་ཡིན་ནི་རེད་མོ། དེ་འགྲིག་རེད། དག་དེ་ནས་ཡར་འགྲོ་མར་འགྲོ་གི་དག་ས་མཚམས་ཡིན་དུས་དེའི་སྐབས་སུ་དག་གལ་ཏེ་འདུ་ཤེས་ཡང་དག་པ་ཟིག་གི་ཐོག་ནས་ཤི་ཐུབ་སོང་ན་ཟེར་རེད། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་མིན་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཐུབ་ནི་དེ་མོ་ཟིག་ཡིན་དགོས་གི། དེ་འཆི་ཁ་མའི་ཐ་ཚོད་གལ་ཏེ་དག་དེ་ནས་འདུ་ཤེས་ཡང་དག་པ་ཟིག་སྒོམ་མ་ཤེས་དག་སེམས་རྣམ་རྟོག་དང་ཉོན་མོངས་པའི་དབང་དུ་དག་སོང་བཞག་དུས་དེ། ཡང་དེའི་མཚམས་སྦྱར་ནས་དག་ངན་འགྲོ་གི་གནས་དང་ནི་དག་སྡུག་བསྔལ་འཁོར་བའི་གནས་སུ་དག་སྐྱེ་འགྲོ་ནི་དེ་མོ་ཟིག་དག་ཡིན་གི་ཡོད་གི། དེ་དེ་འདྲ་ཡིན་དུས་ཚེ་འདིའི་ཐོག་གི་ཅིག་དགེ་བ་དང་སྡིག་པ་ཆེན་པོ་ཟིག་དག་བསྒྲུབས་ཡོད་ན་ཡང་ད་དེ་ཁོ་ན་གི་དག་འཆི་བ་ལ་མཚམས་སྦྱོར་དང་ནི་དག་ཚེ་ཕྱི་མ་བདེ་འགྲོ་དང་སྡུག་བསྔལ་གི་གནས་སུ་སྐྱེ་བ་ཐག་ཆོད་པོ་ཆོད་མི་ཐུབ་ནི་ད་འཆི་ཁའི་ཅི་ཟེར་གོ་ནི་རེད། སེམས་དེ་དག་གཙོ་བོ་འདྲ་པོ་དག་ཡིན་དགོས་གི་མོ། ཨོ་རྒྱན་རིན་པོ་ཆེ་གི་དག་གསུང་ཆ་གི་ནང་ན། ད་ཡར་འགྲོ་མར་འགྲོའི་ས་མཚམས་ཟེར་རྒྱུ་འདྲ་འདྲ། ད་ཀ་གྲབས་ཀྱི་རྒྱུ་བའི་དུས་ཀྱི་དུས་སྐབས་ཟེར་རྒྱུ་དེ་དག་འཆི་ཁ་མའི་ཐ་ཚོད་རེད་གསུངས་ནས། དེ་འགྲིག་སོང་བ་གི་ཡིན་ན་དེ་འགྲིག་རེད། དག་ད་དེའི་ཐ་ཚོད་དག་དྲག་ཅིག་གི་དག་སེམས་དང་ནི་དག་ལུས་གཉིས་ཀ་ཐ་དད་དུ་རེད་པའི་དག་གནས་སྐབས་ཡིན་ནི་རེད། དེ་འདྲ་ཡིན་དུས་སེམས་རྐྱང་པ་དེ་དག་ཡང་ཁ་བསྒྱུར་སླ་མོ་དཔེར་ན་དག་ཆུའི་སྟེང་ནས་གྲུ་ཡོད་པ་ལྟ་བུ། དེ་མོ་དག་ཡིན་དགོས་ཡོད་གི་ཡིན་ན་དག་དེ་འདྲ་གི་རེད། དེ་དེ་འདྲ་ཡིན་དུས་ཡང་འདི་གལ་ཆེན་པོ་ཟིག་དག་ཡིན་ས་རེད་ཟེར། དེ་འཆི་ཁ་མའི་མན་ངག་ནི་འཆི་རན་དུས་ཀྱི་སྔོན་ནས་ཚགས་སུ་ཚུད་དགོས་ཟེར། ད་འདི་མན་ངག་འདི་དག་དེ་ནས་མ་ཤི་གོང་ནས་དག་གྲ་སྒྲིག་དགོས་ནི་རེད། དག་འཆི་རན་གི་ཐ་ཚོད་དེ་ཁྲིག་ཁྲིག་དག་ཚགས་སུ་ཚུད་པ་ཟིག་དག་བྱེད་ཡ་ཡོད་དགོས་ནི་རེད་ཟེར། དེ་ལ་རིམ་པ་མང་ཡང་འདིར་སྤྲོས་པ་རྐྱང་ལ་ཚེ་འདྲེ། ད་འཆི་ཁ་མའི་མན་ངག་ལ་དག་ཅིག་བླ་མ་གོང་མ་རྣམས་ཀྱི་གསུང་དྲག་ཅིག་དག་མང་མང་ས་ཡག་གི་ཚེ་འདྲེ། ད་ནི་ད་འདི་དག་ནི་འདི་ལ་དག་དེ་ནས་ཚིག་གི་སྤྲོས་པ་དག་ཧར་རྐྱང་ནས་དག་བཤད་རྒྱུ་ཡིན་གསུངས་ནི་རེད། འཆི་བ་ལ་ཉེ་བའི་དུས་སུ་ཇི་ལྟར་བྱ་བ་ཉུང་བསྡུས་ནི་ཚེ་འདྲེ། དག་ད་འཆི་བ་ལ་འདི་ནང་ན་གཉིས་འདྲ་ཟིག་གསུངས་ཡོད་གི། ད་འཆི་བ་གི་སྔོན་ནས་གྲ་སྒྲིག་ཟིག་ད། དེ་ནས་འཆི་བའི་དངོས་གི་དེ་ནས་དག་ད་འཆི་བ་དངོས་གི་ཚེ་གྲ་སྒྲིག་དག་གཉིས་ཡོད་གི། དེ་དེའི་ནང་ནས་དག་ཧ་ལམ་ད་འཆི་བ་ལ་ཉེ་བའི་ཐ་ཚོད་ཟིག་ད་ཆི་རིགས་ཡི་དག་བྱ་དགོས་ནི་རེད་ཟེར་ན་དག་ད་འཆི་བ་ལ་ཉེ་བའི་ཐ་ཚོད་ཇི་ལྟར་བྱ་བ་ཉུང་ཉུང་ཟིག་དག་བསྡུས་ནས་བཤད་ན་ཟེར་ནི་རེད། ད་སྔ་ཕྱི་ནམ་ཤི་ཡང་རུང་སྟེ། ལུས་དང་ལོངས་སྤྱོད་ཐམས་ཅད་མཐར་འདོར་བའི་ཆོས་ཁོ་ན་ལས་མ་འདས་ཏེ། འདི་ནི་འཇིག་རྟེན་སྤྱི་ཡི་ཆོས་ཉིད་ཡིན་ནོ་ཞེས་མང་དུ་བསམ་ཟེར་ནི་རེད། ད་དོན་གི་འཆི་ཁ་ལ་དག་འཆི་ཁ་དངོས་ཀྱི་ཐ་ཚོད་དེ་ཆགས་ཞེན་མེད་པར་བྱ་བའི་ཆེད་དུ་དེའི་སྔོན་ནས་ཀྱང་དག་ད་ལུས་ཡིན་ན་འདྲ། དཔེར་ན་རང་གི་ལུས་རེད། ད་ལུས་རེད། ལོངས་སྤྱོད་རེད། འདི་ཚོ་ཚང་མ་དེ་ནས་དེ་གི་ཆི་ཟེར་གོ་ནི་རེད་གོ། སྤང་འདོད་གི་དེ་གི་སེམས་འདྲ་བོ་དེ་དུ་ཡོད་གོ་ནི་རེད་གསུངས་ནི་རེད། དཔེར་ན་བཅོམ་ལྡན་འདས་ཀྱིས་འདུ་ཤེས་11་པོ་བསྟན་པའི་མདོ་གི་ནང་ན་ཟེར། དེ་གི་ད་དགེ་སློང་རྣམས་ལ་མྱ་ངན་ལས་འདའ་བའི་ཚེ་ཆི་རིགས་དགོས་ནི་རེད་ཟེར་ན། འཆི་བའི་དུས་ཀྱི་ཚེ་ན་འདུ་ཤེས་11་དེ་གི་སྒོམ་དགོས་ཟེར། དེ་གཅིག་གང་རེད་ཟེར་ན། འདི་ལ་མ་ཆགས་པའི་དེ་གི་འདུ་ཤེས་བསྒོམ་པར་བྱའོ་ཟེར་ནི་རེད། དེ་མ་ཆགས་པའི་འདུ་ཤེས་བསྒོམ་པར་བྱའོ་ཟེར་རྒྱུ་དེ་དེ་གི་ད་རང་གི་ལུས་ལ་ཡང་ཆགས་པར་མི་བྱེད། ད་ལོངས་སྤྱོད་ད་ནི་ད་འདི་ནི་དེ་གི་གཉེན་ཉེ་རིང་ལ་སོགས་པ་ལ་ཆགས་ཞེན་རྩ་བ་ནས་དེ་གི་བྱེད་མི་ཉན་དེ་གི་གསུངས་ནི་རེད། དེ་འདྲ་འདྲ་ཟིག་གི་འདུ་ཤེས་ཐམས་ཅད་ལ་མི་རྟག་པའི་འདུ་ཤེས་རབ་ཏུ་བསྒོམ་པར་བྱའོ་ཟེར། འདི་ནི་ད་ཡོད་ན་ད་མེད་ནི་གི་དེ་གི་མི་རྟག་པའི་རང་བཞིན་ཡིན་ནི་རེད་བསམ་ནས་དེ་རིགས་འདུ་ཤེས་སྒོམ་དགོས་གསུངས་ནོ་ཡིན། ད་ནང་བཞིན་དེའི་གནད་དུ་འདིར་འདུས་ནས། ད་འཆི་བའི་དངོས་ཀྱི་ཚེ་ཡིན་ན་དེའི་སྔོན་གྱི་ཐ་ཚོད་ད་ད་ལྟ་ཁ་རྩང་དེ་རིང་ད་གནས་སྐབས་མ་ཤི་བའི་ཚེ་ན་དེ་གི་རང་གི་ལུས་དང་ལོངས་སྤྱོད་ཐམས་ཅད་པོ་ལ་དེ་མ་ཆགས་པ་ཡིན་དགོས་ནི་རེད། ཆགས་ཞེན་བྱེད་ཉན་ནི་མ་རེད། ཆི་ག་རེད་ཟེར་དུས་འདི་ཆ་ག་དེ་གི་དེ་ནས་མཐར་འདོར་བའི་ཆོས་ཁོ་ན་ལས་མ་འདས་ཏེ་ཟེར་ན། ནམ་ཞིག་དེ་འདོར་འགྱོ་ནི་རེད། མེད་འགྱོ་ནི་རེད། འདི་ཐམས་ཅད་པོ་འཇིག་འགྱོ་ནི་རེད། དེ་གི་རང་དང་བྲལ་བའི་ཆོས་ཁོ་ན་ཟིག་ཡིན་ནི་རེད་མ་གཏོགས་རྟག་པ་བརྟན་པ་དེ་གི་གཅིག་ཀྱང་ཡིན་ནི་མ་རེད་ཟེར། དེ་འདི་ནི་དེ་གི་ང་གཅིག་པུ་གི་དེ་གི་རང་བཞིན་མ་རེད། འཇིག་རྟེན་གི་དེ་གི་ཕྱིའི་ཆོས་ཉིད་ཟིག་རེད། འདི་ཐམས་ཅད་པོ་མཐར་མེད་འགྱོ་རྒྱུ། འཇིག་འགྲོ་རྒྱུ། འདོར་འགྲོ་བའི་དེ་དེ་གི་འཇིག་རྟེན་གི་ཆོས་ཟིག་ཡིན་ནི་རེད། ད་དེ་ངས་ཅིག་དེ་གི་དེ་ནས་སེམས་གི་ཐོག་ནས་ཆགས་པ་དང་ཞེན་པའི་བཟུང་དོན་དག་ཅང་དེ་གི་ཡོད་ནི་མ་རེད། འདི་ཉིན་ཙིག་ཟིག་ག་ང་ད་དེ་གི་བྲལ་འགྱོ་ནི་རེད། ལུས་ལོངས་སྤྱོད་དེ་ཆ་ག་ད་ལུས་ཡིན། ད་མཐར་ལུས་འདི་ཡང་ང་ད་ནམ་ཞིག་བྲལ་འགྱོ་ནི་རེད་བསམ་དུས། དེ་ལུས་ལོངས་སྤྱོད་ཐམས་ཅད་པོ་རང་དང་ནམ་ཞིག་འབྲལ་འདོད་ཡིན་པ། འབྲལ་ངེས་ཡིན་པ། འབྲལ་འགྲོ་རྒྱུ་དེ་འཇིག་རྟེན་ཕྱིའི་དེ་གི་ཆོས་ཉིད་ཡིན་པ་ཟིག་དེ་གི་ཧ་གོ་ཡོང་དུས་དེ། དེ་ནས་རང་གི་ལུས་དང་ལོངས་སྤྱོད་ཐམས་ཅད་པོ་ལ་དེ་ཙམ་ཟིག་དེ་གི་ཆགས་ཞེན་ཡོད་ནི་མ་རེད་ཟེར་འདྲ། དེ་ཆགས་ཞེན་མེད་ཡོང་དུས་སང་ནངས་ཤི་གི་ཐ་ཚོད་ཡོང་དེ་གི་འདི་དག་ལ་ཆགས་ཞེན་མེད་རྒྱུ་ཟིག་རེད་རྒྱུ་དེ་ཧ་ལས་པའི་ཡང་དོན་དག་ཆེན་པོ་ཟིག་རེད། དེ་རེད་རེད། དེ་གི་འདི་ནི་འཇིག་རྟེན་ཕྱི་ཡི་ཆོས་ཉིད་ཡིན་ནོ་ཞེས་མང་དུ་བསམ་ལ་ཟེར། མདོར་ན་ལུས་དང་ལོངས་སྤྱོད་ཐམས་ཅད་ལ་ཆགས་ཞེན་སྤོང་རྒྱུ་བོ་དེ་རེད་གཅིག་དེ་རེད། དེ་གི་དེ་ནས་གཉིས་ནས་གང་རེད་རེད། ཆགས་ཞེན་གྱི་འཁྲི་བ་དབལ་གྱིས་བཅད་གསུངས་པ་རེད། རེད། དེ་གཅིག་རེད། གཉིས་ནས་གང་རེད་ཟེར་ན། ཚེ་རབས་གཞན་དང་འདི་ཉིད་ཀྱི་རིང་ལ་འདུས་བྱས་པའི་སྡིག་པ་དང་བཅས་འགལ་གྱི་ལྟུང་བ་དྲན་མི་དྲན་ཐམས་ཅད་བཤགས་ཤིང་སྡོམ་སེམས་མང་དུ་བསྟེན་ཟེར། ད་དཔེར་ན་སྐྱེ་བ་སྔོན་མ་རྣམས་སུ་ད་ང་ཅག་གིས་མི་དྲན་ནི་རེད་མ་གཏོགས་པ། ལུས་ངག་ཡིད་གསུམ་གྱི་སྒོ་ནས་སྐྱེ་བ་འདྲ་དང་མི་འདྲ་བ་བླངས་པའི་སྒོ་ནས་སྡིག་པ་བསམ་གྱིས་མི་ཁྱབ་པ་བྱས་ཡོད་ཀྱི་རེད། གཅིག་རེད། དེ་གཉིས་ནས་ད་རེས་ཀྱི་ལུས་རྟེན་འདིའི་སྟེང་ན་འོང་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་སྡོམ་པ་ལ་སོགས་པ་དང་། ཡང་མིན་ན་འདུས་བྱས་པའི་སྡིག་པ་ཟེར་རྒྱུ་དེ་རང་བཞིན་གྱི་སྡིག་པ་ལ་གོ་རྒྱུ་རེད། བཅས་འགལ་ཟེར་རྒྱུ་དེ་དེ་གི་ད་སོ་ཐར་དང་ནི་བྱང་སེམས་དང་ནི་སྔགས་ལ་སོགས་པའི་ད་མདོར་ན་བཅས་པ་དང་འགལ་བའི་ལྟུང་བ་མང་པོ་ཟིག་འབྱུང་བ་རྒྱུ་རེད། དེ་ལ་ལ་དྲན་རྒྱུ་རེད། ལ་ལ་དྲན་རྒྱུ་མ་རེད། ད་མདོར་ན་དེ་གི་རང་བཞིན་དང་བཅས་པའི་སྡིག་པ་མང་པོ་ཅིག་བྱས་ཡོད་པ་ཐམས་ཅད་ཚེ་འདི་ཕྱི་ཆ་གའི་རྟེན་གྱི་སྟེང་ན། དེ་བྱས་ཚུལ་ཐམས་ཅད་པོ་དེ་གི་དྲན་མི་དྲན་ཐམས་ཅད་པོ་དེ་གི་ད་ཅི་འདྲ་འདྲ་ངས་འདི་འདི་མོ་ཟིག་དེ་གི་བྱས་ཉེས་བྱས་ཨ་བསམ་ནས་དེ་གི་ཆི་ཟེར་གོ་ནི་རེད་གོ། དེ་གི་དེ་ནས་སུན་འབྱིན་པའི་སྟོབས་དང་། མ་འོངས་པ་ན་ནི་ངས་འདི་མོ་གི་ཅི་རུང་གི་སྡིག་པ་གང་ཡང་དེ་གི་མི་བྱེད་སྙམ་ནས་དེ་གི་སྡོམ་སེམས་ཟེར་གོ་ནི་རེད། ད་ཁས་ལེན་བྱས། དེ་དྲག་ཅིག་ཟིག་དེ་གི་དོན་དག་ཆེན་པོ་ཟིག་ཡིན་གསུངས་བ་ནི་རེད། བཅོམ་ལྡན་འདས་ཀྱིས་འདུ་ཤེས་11་པའི་དེ་གི་མདོ་གི་ནང་ན། འཆལ་བའི་ཚུལ་ཁྲིམས་ཐམས་ཅད་ལ་བཤགས་པའི་འདུ་ཤེས་དང་གསུངས་བ་ནི་རེད། ད་འཆི་ཁ་ངོ་མ་ལ་དེ་གི་ཚུལ་ཁྲིམས་འཆལ་བའི་ཉེས་པ་བྱུང་སྟེ་ཡོད་ན་ཡང་། ད་དེ་ཉེས་པ་ཐམས་ཅད་པོ་དེ་གི་ངས་བཤགས་དགོས་བསམ་ནས་དེ་གི་བཤགས་པའི་དེ་གི་འདུ་ཤེས་དེ་རིགས་བྱེད་དགོས་གསུངས་རེད། དེ་དེ་རིགས་བྱས་ནི་ཡིན་ན་དེ་གི་ཡང་སྡིག་པ་ཐམས་ཅད་པོ་དེ་གི་ཆི་ཟེར་གོ་ནི་རེད་གོ། དེ་གི་ཡང་མེད་རྒྱུ་དེ་གི་དག་འགྲོ་རྒྱུ། ད་ཐམས་ཅད་པོ་དེ་གི་སེམས་གི་དེ་གི་ཡག་པ་ཟིག་རེད་མོ། དེ་འགྲིག་རེད། དེ་འདྲ་འདྲ་ཟིག་གི་ཡང་བཅོམ་ལྡན་འདས་ཀྱིས་མདོ་གཞན་ཚོ་གི་ནང་ན་འོང་གསུངས་པ་རེད། དཔེར་ན་མྱི་སོ་ཤི་འགྲོ་གི་ཐ་ཚོད་དེ་ཟེར། ཆི་ཟིག་དགོས་འདྲ་ཟེར་ན། ད་སྔས་མགོ་སོང་ནས་དེ་གི་སངས་རྒྱས་ཀྱི་མཚན་འདོན་རྒྱུ། ཕོ་ལོང་འདོན་རྒྱུ་སོགས་དོན་དག་ཆེ་འདྲ་ད་ནི། ད་འདི་མོ་འདི་ཆ་གི་བཤད་རྒྱུ་དྲག་ཅེས་དོན་དག་ཆེ་ནི་རེད། འདུ་ཤེས་11་པའི་དེ་གི་མདོ་འདྲ་འདྲ་བཤད་དེ་ད་ནི་ད། སྡིག་པ་ཐམས་ཅད་པོ་བཤགས་སྦྱོང་བྱེད་ཁ་བཅུག་རྒྱུ་དེ་དྲག་ཅིག་གི་དོན་དག་ཆེ་ནི་རེད། དེ་གི་ཤི་བའི་ཐ་ཚོད་དེ་ ཆི་ཟེར་གོ་ནི་རེད། འོ་དེ་གི་སྡིག་པ་བཤགས་པའི་འདུ་ཤེས་སྒོམ་ཟེར་ཡི་ད་ནི་སྡིག་པ་དེ་གི་བཤགས་པའི་འདུ་ཤེས་འདྲ་པོ་དེ་དེ་གི་སྒོམ་རྒྱུ་དེ་སྐྲག་གཅིག་གི་དེ་གི་དོན་དག་ཆེ་ནི་རེད། ཡང་ཤི་ཁ་སྔས་མགོ་འགྲོ་དུས་དེ་ད་རེས་གོང་དུ་བཤད་པ་ནང་བཞིན་རེད་ནི། དེ་གི་ལུས་དང་ལོངས་སྤྱོད་ཀྱི་དུས་གསུམ་གྱི་དངོས་པོ་ཐམས་ཅད་པོ་ལ་ཆགས་ཞེན་ཡོད་ཉན་ནི་མ་རེད། ཉེ་རིང་རྩ་གསུམ་རེད། ད་དགྲ་གཉེན་དེ་ཆ་ག་ལ་ཆགས་ཞེན་ཡོད་ཉན་ནི་མ་རེད་ཟེར། ད་དེ་སོགས་དེ་གི་དེ་ནི་ག་རེ་ཟེར་གོ་གི་རེད། དེ་གི་དེ་ནི་བསླབ་རྒྱུ་དེ་ཟེར་གོ་གི་ཧ་ལས་པའི་གལ་ཆེན་པོ་རེད། འདི་མོ་གི་དེ་གི་འདུ་ཤེས་11་བསྟན་པའི་མདོ་ལྟ་བུའི་དེ་གི་དེ་ནི་ད་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཆོས་བཤད་དེ་ད་ནི་དེ་གི་སྡིག་པ་བཤགས་སྦྱོང་བྱེད་ཀ་བཅུག་རྒྱུ་འདི་ཆ་ག་ཧ་ལས་པའི་དོན་དག་ཆེན་པོ་རེད། དེ་ནི་དེ་གི་ད་རང་འདྲ་ཟིག་ཡིན་ན་ཁ་རྩང་དེ་རིང་ནས་འདི་མོ་གི་ཚེ་རབས་ཐམས་ཅད་ཀྱི་སྟེང་དུ་ཅི་འགར་གི་དེ་གི་ལྟུང་བ་ཐམས་ཅད་བྱུང་ཡོད་མེད་དྲན་མི་དྲན་ཐམས་ཅད་པོ་ད་དེ་མོ་ཕྱིན་ཆད་སུ་ངས་དེ་མོ་རྩ་བ་ནས་མི་བྱེད་སྙམ་པའི་དེ་གི་སྡོམ་སེམས་བྱེད་རྒྱུ་ད་ཅི་འདྲ་འདྲ་ངས་བྱེད་ཉེ་རེ་བྱེད་ཡ་བསམ་ནས། དེ་ལྟ་རེད་དེ་གི་འགྱོད་པ་སྐྱེ་རྒྱུ་དེ་ཆ་ག་མང་དུ་བསྟེན་དགོས་ནི་རེད་གསུངས་རེད། དེ་གཉིས་པ་རེད། དེ་ནས་འཆི་བ་ལ་ཞེ་འཚེར་མེད་པ་རིག་པ་གཟེངས་བསྟོད་དེ་སྤྲོ་སངས་པ་བྱས་ལ་ཟེར། ད་དེ་དགོས་ནི་རེད་ཟེར་འདྲ། འཆི་བ་ལ་དེ་གི་སྐྲག་ཉན་ནི་མ་རེད་གསུངས་ནི་རེད། དེ་གི་འཆི་བ་ཟེར་རྒྱུ་དེ་ད་དངོས་པོའི་ཆོས་ཉིད་རེད་ཟེར། སེམས་ཅན་ཐམས་ཅད་པོ་ལ་དེ་གི་ཡོང་ནི་གི་དེ་གི་ཆོས་ཉིད་ཅིག་དེ་གི་རེད། དཔེར་ན། དེ་རིང་ང་ཆ་ག་ཡང་འདི་ཡི་ད་སང་ཉིན་ཟེར་རྒྱུ་ཟིག་ཐོན་འགྱོ་ནི་རེད་ན། སང་ཉིན་ཐོན་དུས་དེ་རིང་ཟེར་རྒྱུ་དེ་ཡ་ར་དེ་གི་འདས་པའི་ས་ན་བུད་འགྱོ་རྒྱུ་བཟོ་ནི་རེད་ན། དེ་མོ་འདྲ་ཟིག་རེད། དེ་འདྲ་འདྲ་ཟིག་གི་ཆུ་ཚོད་དང་པོ་གི་འཕྲོ་ནས་གཉིས་པ་ཐོན་འོང་ནི་རེད། གཉིས་པའི་འཕྲོ་ནས་དེ་གི་གསུམ་པ་ཐོན་འོང་ནི་རེད། ད་ལྟ་སྔ་མ་སྔ་མའི་འཕྲོ་དེ་གི་ཕྱི་མ་ཕྱི་མ་དེ་གི་ཐོན་འོང་རྒྱུ་དེ། ཆོས་ཉིད་དེ་གི་ཡིན་ནི་རེད་ཟེར། དེ་ག་ནང་བཞིན་དེ་གི་ད་ཚེ་འདིའི་ཐོག་ནས་འཆི་འགྲོ་རྒྱུ་དེ་ཡང་ནི་ཆོས་ཉིད་ཟིག་རེད། ཤི་ནས་སྐྱེ་བ་ཕྱི་མ་སྐྱེ་བ་ཕྱི་མ་ལེན་རྒྱུ་འདི་ཡང་ཆོས་ཉིད་ཅིག་རེད་བསམ་ནས། དེ་ལ་ཨ་ཙིག་ཟིག་དེ་གི་ཞེ་འཚེར་བྱས་ན་སེམས་ནས་སོགས་ཡི་ད་ནི་སྡུག་བསྔལ་དེ་གི་ཡོད་ཉན་ནི་མ་རེད། དེ་ནས་དེའི་ཁ་ལ་ད་རུང་སེམས་ཡ་ར་གཟེངས་བསྟོད་དེ་ཟེར་ནི་རེད། སེམས་ཡ་ར་སྤྲོ་བ་སྐྱེད་དགོས་ཟེར་ནི་རེད། དེ་གི་ད་ཤི་རྒྱུ་ལ་དེ་གི་ཆི་ག་རེད་ཟེར་ན། ལྷག་ཏུ་ང་ཆ་ག་འདྲ་འདྲའི་དེ་གི་མ་དག་པའི་ལུས་རྟེན་སྡུག་བསྔལ་དུ་མ་གི་དེ་གི་ཁེངས་པའི་ལུས་རྟེན་འདི་ད་ངས་དེ་གི་བརྗེ་འགྲོ་རན་ནི་རེད་ཟེར། ལྷག་པར་དུ་རྒས་འཁོགས་གི་དེ་མོ་གི་ལུས་པོ་འདི་ཆ་ག་ནད་དང་བཅས་པའི་ཕུང་པོ་འདི་ཆ་ག་འདི་སྡུག་བསྔལ་གི་རང་བཞིན་ཡིན་ནི་རེད་ན། ད་ངས་འདི་སྡུག་བསྔལ་གི་རང་བཞིན་ཅན་གི་ལུས་འདི། སྡུག་བསྔལ་གི་རང་བཞིན་ཅན་གི་ནད་འདི་དེ་གི་གཏོང་ཡིན་ད། དེ་གི་ཡང་ངས་ལུས་གསར་བ་ཟིག་སྡུག་བསྔལ་དང་དེ་གི་བྲལ་ཏེ་ཡོད་ནི་ད་དེ་མོ་གི་དེ་གི་ལུས་གསར་བ་ཟིག་དེ་གི་ལེན་འགྲོ་ནི་རེད་ཟེར། ཡང་མིན་ན་ང་དེར་ཡོད་སའི་འཇིག་རྟེན་སྡུག་བསྔལ་གི་དེ་གི་ཞིང་ཁམས་དེ་བཏང་ཡིན་ད་ནི། ད་ངས་བདེ་བའི་དེ་གི་ཞིང་ཁམས། ལྷག་པར་དུ་ཞིང་སྦྱོང་པ་ཟིག་ཡིན་ན། ད་བདེ་བ་ཅན་གི་ཞིང་ཁམས་ལྟ་བུའི་དེ་གི་གཅིག་ནས་དེ་གི་ཞིང་ཁམས་དག་པ་དང་གཉིས་ནས་ལུས་དག་པ་ལྟ་བུ་གི་སྐྱེ་བ་ལེན་རན་གྱི་རེད། ད་ང་སྐྱིད་ད་བསམ་ནས། དཔེར་ན་བཙོན་ཁང་གི་ནང་ན་བསྡད་བསྡད་བསྡད་ནི་ཟིག་ད་དེ་རིང་བཙོན་ཁང་གི་གནས་ལས་དེ་གི་ད་འགྲོ་རན་སོང་ནི་རེད། ཁ་ཁ་རང་གི་ཕ་ཡུལ་དུ་འགྲོ་རན་སོང་ནི་རེད་ཟེར་ན། བཙོན་ཁང་གི་དེ་གི་སྡུག་བསྔལ་དང་བཙོན་ཁང་གི་གནས་ཀྱི་སྡུག་བསྔལ་ཐམས་ཅད་པོ་ལ་དེ་གི་སྐྱོ་བར་སྐྱེ་ཡི། ད་དེ་ལས་ཐར་རེ། ད་དེ་དང་བྲལ་བའི་དེ་གི་སྡུག་བསྔལ་མེད་པའི་ས་སྐྱིད་པོ་ཟིག་ན་འགྲོ་རྒྱུ་ཡིན་བསམ་ནས་སྤྲོ་བ་སྐྱེ་འདྲ་ཡིན་ན། དེ་དེ་འདྲ་བ་ཟིག་དེ་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་དང་དེ་གི་བྲལ་རེ་ད་ནི། ད་བདེ་བ་དང་ལྡན་པའི་ཞིང་ཁམས། བདེ་བ་དང་ལྡན་པའི་ལུས་རྟེན་ཟིག་དེ་གི་ད་ཐོབ་རན་སོང་ནི་རེད་བསམ་ནས་དེ་གི་སྤྲོ་བ་དེ་གི་སྐྱེད་དགོས་གསུངས་ནི་རེད། བཅོམ་ལྡན་འདས་ཀྱིས་འདུ་ཤེས་11་པ་བསྟན་པའི་མདོ་གི་ནང་ན་དེ་གི་དེ་ནས་ཡང་དེ་མོ་དེ་ཆ་ག་དེ་གི་གསུངས་པ་ནི་རེད། འཇིག་རྟེན་ཕ་རོལ་དག་ལ་འཇིགས་པ་མེད་པའི་འདུ་ཤེས་རབ་ཏུ་བསྒོམ་པར་བྱའོ་གསུངས། ད་འཇིག་རྟེན་ཕ་རོལ་ཏུ་འགྲོ་བ་ལ་ད་སྐྲག་རྒྱུ་མེད་ནི་དེ་གི་དེ་རིགས་ཡི་གོ་ཚེ་འདྲེན་ཉིད་དུ་སྐྲག་ཚར་དུས་ཉན་ཡོད་ནི་མ་རེད། དཔེར་ན་ཤི་ཁ་མིན་ན་ཡང་དེ་གི་མ་ཤི་བའི་ཚེ་འཇིག་རྟེན་གྱི་བྱ་བ་བསྒྲུབ་ན། ཆོས་ཀྱི་བྱ་བ་བསྒྲུབ་ན། ཆེ་བོ་མ་དགོས་ཚེ་ད་ཆུང་ཆུང་ཟིག་བསྒྲུབ་ན་སེམས་དེ་དེ་གི་སྐྲག་ཡི་ད་ནི་འཇིགས་ཡི། དེ་རིགས་རེད་ཚར་དུས་དེ་གི་བྱ་བ་གང་ཡང་འགྲུབ་ནི་མ་རེད། ཡིན་ན་དེ་གི་ལེགས་པའི་ཕྱོགས་སུ་བྱ་བ་གང་ཡང་མི་འགྲུབ་ནས་ཁ་དེ་གི་སེམས་སྐྲག་སོང་བའི་རྒྱུ་མཚན་གྱིས་ནོར་སོང་ན་ཉེས་སོང་ན། ད་ཉེན་ཁ་གཉིས་ཀ་མོ་དེ་གི་ཁུར་འགྱོ་འདྲེ་ན་ད་དེ་རེད། ད་དེ་མོ་གི་དེ་གི་འཇིག་རྟེན་འདིའི་ཐོག་གི་ཅིག་ཉེན་ཁ་མང་བོ་ཟིག་ཆེ་བོ་ཟིག་ཅིག་ཁུར་རྒྱུ་དེ་རེད། ད་ནི་ད་དེ་གི་འགྲོ་རན་ཁ་ངོ་མ་ཤི་རན་ཁ་ངོ་མ་སེམས་དེ་གི་སྐྲག་པའི་དབང་དུ་སོང་ཡི། དཔེར་ན་བར་དོའི་ཐོས་གྲོལ་དེ་ཆ་གའི་ནང་ན་དེ་གི་གཅིག་ནི་དེ་གི་ད་འཆི་ཁ་བར་དོའི་ཐ་ཚོ་རེད། ཨ་ཡ་གཉིས་ནི་དེ་གི་ཆོས་ཉིད་བར་དོའི་ཐ་ཚོ་གི་དགྲ་བོ་སྲིད་གསུམ་ཆ་ག་དེ་གི་ད་སྣང་བ་བདག་ཏུ་ཤར་འོང་དུས་དེ། ད་དེ་མོ་རང་སྣང་དེ་ཆ་ག་མ་ཤེས་དུས་དེ་དེ་གི་སེམས་སྐྲག་འགྱོ་ནི་རེད་ཟེར་བོ་གི། སེམས་འཁྲུལ་འགྱོ་ནི་རེད་ཟེར་བོ་ཡ་གི་རེད། གྲག་འགྲོ་དུས་དེ་གི་འཁྲུལ་འགྱོ་ནི་རེད། འཁྲུལ་འགྲོ་དུས་སྣང་བ་ཐམས་ཅད་པོ་དེ་གི་རྡུབ་རྡུབ་ཤར་རེ་བསྡད་ནི་དེ། དཔེར་ན་དེ་གི་དེ་ལྷ་ཐམས་ཅད་པོ་དེ་ཡང་དཔེར་ན་གཤིན་རྗེ་ཆོས་ཀྱི་རྒྱལ་པོའི་སྐུར་དེ་ནས་དེ་གི་ད་ཤིན་ཏུ་ནས་ཀྱང་འཇིགས་སུ་རུང་བ་ཅན་དེ་གི་སྣང་ཡི་ད་དེ་རང་སྣང་རྡུབ་རྡུབ་ཤར་ནས་འཁོར་བ་འཁྱམས་འགྲོ་ལུགས་ཟིག་བཤད་ཡོད་གི། དེ་དེའི་སྐབས་སུ་དེ་གི་འཇིགས་སྐྲག་སྐྱེ་ཡ་རྒྱུ་དེའི་ཕང་ཁ་དང་གཉིས་ཀ་སྐྲག་གཅིག་གི་ཆེན་པོ་ཟིག་དེ་གི་ཁུར་འགྱོ་འདྲ་མོ་དེ་རེད། དེ་གི་སེམས་ཞི་བ་ལ་གནས་སེམས་ལྷོད་ལ་གནས་བསྡད་ཡོད་ན་ཆོས་དང་འཇིག་རྟེན་གྱི་བྱ་བ་ཕྱིར་དང་ཚེ་འདི་ཕྱི་གི་བྱ་བ་ཕྱིར་རེད་ལགས། དེ་དེ་ཤི་བའི་ཐ་ཚོད་སེམས་ཞི་བ་ལ་གནས་ཡི་ད་འདི་ནི་ཆི་ཟེར་གོ་ནི་རེད་གོ། ཆོས་ཉིད་ཟིག་རེད། ཐམས་ཅད་པོ་གི་མགོ་ན་ཡོང་རྒྱུ་ཟིག་རེད། དཔེར་ན་དེ་རིང་དགའ་ནས་སང་ཉིན་འགྲོ་བ་ལྟ་བུ་ཟིག་རེད། ལྷག་པར་དུ་དེ་གི་ནད་དང་སྡུག་བསྔལ་གི་དེ་གི་དེ་ནས་ཕུང་པོ་འདི་དང་བྲལ་ནས་བདེ་བ་ཅན་གི་དེ་གི་གནས་སུ་སྐྱེ་རན་ནི་རེད་བསམ་ནས་དེ་གི་སྤྲོ་བར་སྐྱེ་ཡི་སེམས་ཞི་བ་ལ་གནས་ཐུབ་དགོས་ནི་རེད་མ་གཏོགས་སེམས་ཚ་བ་ཚ་བས་ལྷག་པར་དུ་དེ་གི་འཇིགས་སྐྲག་དེ་མི་དེ་ཆ་ག་དེ་གི་དེ་བྱེད་ཉན་ནི་མ་རེད་གསུངས་ནི་རེད། རེད། དེ་གཅིག་རེད། རེད། དེ་གསུམ་པ་ཟེར་གྱི། ད་འདི་ཚོ་སྐྲག་གཅིག་གི་དེ་གི་གལ་ཆེན་པོ་རེད། ད་འདིའི་ནང་ན་འདི་ཤེས་གང་ཡིན་ན་སེམས་ཐམས་ཅད་སེམས་ཏག་ཏག་རེད། རེད། ད་བཅོམ་ལྡན་འདས་ཀྱི་ཆོས་རེད། ནང་པའི་ཆོས་སེམས་གཙོ་བོ་རེད་མོ། ལྷག་ཏུ་འཆི་ཁ་གི་ཐ་ཚོད་ཡང་དེ་གི་ད་སེམས་གི་རང་ཚུགས་ཐུབ་ནི་ཟིག་དགོས་གི་བ་གི་ཡིན་ན། དེ་འདི་མི་སྒོམ་ཐུབ་དགོས་གསུངས་ནི་རེད། ད་འཆི་ཁ་ངོ་མ་ལ་འདི་མི་མང་བོ་ཟིག་སྒོམ་ཨེ་ཐུབ་མི་ཤེས། ད་ཁ་རྩང་དེ་རིང་ད་གནས་སྐབས་མ་ཤི་བའི་ཚེ་ན་འདི་མི་འདི་ཆ་ག་ཡང་ནས་ཡང་དུ་དེ་གི་སྒོམ་བསྡད་ན། དེ་སང་གནངས་དེ་གི་ཤི་ཁ་ངོ་མ་ལ་འདི་དེ་གི་བསམ་བློ་གཅིག་བྱུང་ནི་ཡིན་ན་དེ་མཚམས་སྦྱར་དུས་དེ་གི་ཐར་བ་ཐོབ་འགྲོ་རྒྱུ་ཟིག་ཡིན་གསུངས་པ་ནི་རེད། རེད། དེ་ནས་སྔར་ཕན་ཆོད་དགེ་སྦྱོར་ཇི་ལྟར་བྱས་པ་རྣམས་ཡིད་ལ་བྱས་ཏེ་རློམ་སེམས་དང་བྲལ་བའི་ཡིད་འོང་མང་དུ་བསྒོམ་ཞིང་ཟེར། དེ་ནས་ཚེ་རབས་ཐམས་ཅད་དུ་ཐེག་པ་མཆོག་གི་ལམ་ཡོངས་རྫོགས་ལ་སྒྲིབ་པ་སྙིང་པོར་བྱས་པ་དང་། ད་འདི་ཆ་ག་ཁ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 ་གི་འདུ་ཤེས་ཀྱི་ཐོག་ནས་འགྲེལ་སོང་ན་ཆོག་ས་བ་གི་རེད། དཔེར་ན་སྔར་ཕན་ཆད་དགེ་སྦྱོར་ཇི་ལྟར་བྱས་པ་རྣམས་ཡིད་ལ་བྱས་ཏེ་ཟེར། ད་དེ་སྔོན་ཡན་ཆད་སྡིག་པ་ཆ་ག་ད་རེས་ཡིད་ལ་བྱས་ཡི་ད་ནི། ཨ་ཡ་དེ་གི་གཉེན་པོ་སྟོབས་བཞི་དང་འབྲེལ་བའི་སྒོ་ནས་བཤགས་སྦྱོང་ཚིག་གི་དེ་གི་འདུ་ཤེས་བསྟེན་བྱ་ནི་རེད་ན། ད་དེ་དང་འདྲ་བ་དེ་སྔོན་ཡན་ཆད་རང་གི་དེ་གི་སྐྱེ་བ་གནས་གང་བླངས་ཡོད་ན། དེ་གི་སྐྱེ་བ་གི་སེམས་ཅན་གི་ལུས་རྟེན་ཆི་ཟིག་འགྲུབ་ཡོད་ན། དེ་དེའི་སྟེང་ནས་དེ་གི་དགེ་སྦྱོར་ལུས་ངག་ཡིད་གསུམ་གི་ཐོག་ནས་ཆི་ཟིག་བྱས་ཡོད་ན། དེ་ཆ་ག་དེ་གི་ཡིད་ལ་བྱེད་དགོས་ནི་རེད། དེ་ཡིད་ལ་བྱེད་ཡི་ད་རློམ་སེམས་ཡོད་ཉན་ནི་མ་རེད་ཟེར་འདྲི། ད་ངས་འདི་ཅིག་ཡིན་ལ་ངོམ་གི་འདི་ངས་མ་འདྲ་བ་ཟིག་དེ་གི་ཅིག་སྒྲུབ་རྒྱུ་ཡོད་བསམ་ནས་དེ་ལ་ཆགས་པ་དང་ནི་དེ་གི་ཞེན་ཆགས་དེ་གི་དང་རློམ་སེམས་དེ་མི་དེ་གི་ཡོད་ཉན་ནི་མ་རེད་ཟེར་འདྲི། དེ་རྒྱ་ལ་སོགས་ལ་ཆགས་པ་ཕྲ་ཟེར་འདྲི། རློམ་སེམས་དང་ཆགས་པའི་སེམས་འདྲེས་ཚར་དུས་དེ་དགེ་བ་ཡང་དེ་གི་དགེ་བ་མིན་གྱི་རེད་ཡོང་འདྲི། དེ་གི་རློམ་སེམས་མིན་གྱི་ཟིག་དགོས་ཟེར་འདྲི། རློམ་སེམས་དང་བྲལ་བའི་སྒོ་ནས། དེ་ནས་ཆི་ཟིག་སྒོ་ནས་སྒོམ་དགོས་ཟེར་ན། དེ་གི་རྗེས་སུ་ཡི་རང་བ་སྒོམ་ཟེར་དགོས་ན། ཨ་ཙི་ངས་ཆི་འདྲ་འདྲའི་སྐྱེ་བ་འདི་རེད། དེ་གི་སྐྱེ་བ་སྔོན་མ་ནང་གི་ཐ་སོ་ལུས་རྟེན་འདྲ་མིན་བླངས་ནས། ཨོ་ཡ་དེ་གི་ད་དགེ་བའི་ལས་སྣ་ཚོགས་པ་དེ་གི་བྱས་ཏེ་ཡ་ཁུ་ཆི་འདྲ་འདྲའི་དེ་གི་ཅིག་ཐུ་ཟིག་དགོས་བསམ་ནས་རེད། ད་དེ་རིགས་དེ་གི་འདུ་ཤེས་སྒོམ་དགོས་ཟེར་ནི་རེད། རེད། དེ་གི་དེ་ནས་དེ་རིགས་འདུ་ཤེས་སྒོམ་ཟེར་ནི་རེད། དེ་གི་བཅོམ་ལྡན་འདས་ཀྱིས་འདུ་ཤེས་11་པའི་མདོ་གི་ནང་ན་དགེ་བའི་རྩ་བ་ཆུང་ངུ་ཟིག་མ་གཏོགས་དེ་གི་མེད་ན་ད་ནི་ད་ཆེ་བའི་འདུ་ཤེས་དེ་གི་སྒོམ་དགོས་གསུངས་ནི་རེད། ད་དེ་དགེ་བ་ཟིག་ཡིན་ནི་རེད། ད་ངས་དགེ་བ་ཟིག་བྱས་ཡོད་རྒྱུ་ཆི་འདྲ་འདྲའི་ཅིག་ཐུ་ཟིག་དགོས་བསམ་ནས་དེ་ལ་རྗེས་སུ་ཡི་རང་ཡང་དེ་གི་བྱེད་དགོས་ནི་རེད། ངོ་མ་བཤད་ན། དགེ་བ་ཆེན་པོ་བྱས་མེད་ན་ཡང་དགེ་བ་ཆུང་ཆུང་ཙམ་ལ་ཡང་ཨ་ཆི་འདྲ་འདྲའི་ངས་དགེ་བ་ཆེན་པོ་ཟིག་བྱས་ཡག་གི་ཟེར། དཔེར་ན་མ་ཎི་ཕྲེང་སྐོར་ཟིག་མ་གཏོགས་འདོན་མེད་ན། ཨ་ཙི་ངས་ཆི་འདྲ་འདྲའི་དེ་གི་མ་ཎི་མང་བོ་ཟིག་འདོན་ཡག་ཟིག་བསམ་ནས་ཡི་རང་བྱེད་ཡི་ད་ཆི་འདྲ་འདྲའི་ངས་དགེ་རྩ་ཆེ་བོ་ཟིག་བསྒྲུབས་ཡག་བ་བསམ་ནས་དེ་རིགས་བྱེད་དགོས་འདྲི། དེ་རིགས་བྱས་ན་དེ་གི་ཡང་དེ་དགེ་བ་ཨ་ཙི་བའི་དེ་གི་ཆེན་པོ་ཟིག་རེད་འགྱོ་ནོ་ཡིན། དེ་འདྲ་འདྲ་ཟིག་གི་ཤི་ཁ་དེ་གི་སྡིག་པ་འདྲ་འདྲ་འདི་མིན་འདི་ཆ་ག་ཆེན་པོ་ཉིབ་སེབ་ལྟར་སྦྱངས་སུ་བྱེད་རྒྱུ་ཡོད་ན་ཡང་། དེ་དེ་ར་ཆུང་ཆུང་ཟིག་མ་གཏོགས་བྱས་མེད་བསམ་ནས་འདུ་ཤེས་སྒོམ་དགོས་ནི་རེད། དེ་རིགས་ཡིན་དུས་ད་སེམས་ཀྱི་རྗེས་སུ་འགྲོ་གི་ཡོད་ནི་རེད་མོ། ཆོས་ཐམས་ཅད་བདེ་སྡུག་ཐམས་ཅད་སྐྱེ་བ་ཐམས་ཅད་པོ་དེ་གི་དེ་ནི་དེ་རེད། དེ་རིགས་ཡིན་དུས་དེ་ད་འདི་བཞི་འདྲ་ཟིག་རེད། ད་ཧོ་དེ་རེད། བཞི་ཡིན་ན་ལྔ་ཡིན་ན་རེད། མདོར་ན་དེ་གི་སྐྱེ་བ་ཐམས་ཅད་ཀྱི་ཐ་ཚོ་དགེ་བ་བྱེད་ཚུལ་ཚང་མ་ལ་རློམ་སེམས་དང་བྲལ་བའི་སྒོ་ནས་ཡི་རང་བ་དེ་གི་སྒོམ་དགོས་ནི་རེད། ཆི་འདྲ་ངས་དགེ་བ་རླབས་ཆེན་བསྒྲུབས་ཟིག་བསམ། དེ་རང་གི་མ་ཡིན་ན་མ་ཡི་སེམས་ཅན་ཆ་ག་ཟེ་ཆི་འདྲ་འདྲའི་དེ་གི་དགེ་བ་ཐུན་མོང་རེ་བྱེད་གི་ཡག་གི་བསམ་ནས་རྗེས་སུ་ཡི་རང་བྱེད་དགོས་འདྲི། ང་ཅག་གི་ཡན་ལག་བདུན་པའི་ནང་ན། དེ་གཞན་གྱི་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་གྱི་སོ། དེ་རིགས་རེད། ད་འདི་འདུ་ཤེས་གང་དང་གང་ཡིན་ན་འདི་རིགས་ཡི་སྒོམ་དེ་དུས་ མ་ཤི་ཚེ་ལ་དེ་གི་ཉིན་མཚན་ནམ་འདྲ་ཟིག་ཡིན་ན་དེའི་སེམས་དགེ་བ་ཟིག་གི་ངང་ན་བསྡད་དེ་བོ་ཡག་གི། དེ་དེ་རིགས་ཡིན་དུས་དེ་གི་མ་ཤི་བའི་སྔོན་ན་འདི་རིགས་ཡི་སྒོམ་ཡི་སེམས་དགེ་བའི་ངང་དུ་བསྡད་བསྡད་ཡོད་ན། དེ་གི་གོམས་གཤིས་གི་སྟོབས་ཀྱིས་སང་གནངས་དེ་གི་འཆི་གི་ཐ་ཚོ་ཡང་དགེ་སེམས་གི་ངང་ནས་འཆི་ཐོན་འཇོག་ནི་དེ་མོ་ཟིག་རེད། དེ་བཞི་པ་ཡིན་ན་ལྔ་པ་ཡིན་ན་དེ་ཆི། ཚེ་རབས་ཐམས་ཅད་དུ་ཐེག་པ་མཆོག་གི་ལམ་ཡོངས་རྫོགས་ལ་སྒྲུབ་པར་སྙིང་པོ་བྱེད་པ་ཟེར། ད་འདི་ཆ་ག་སྐྲག་གཅིག་གི་དོན་དག་ཆེན་པོ་ཡིན་ནི་རེད་ངས། ད་འདི་ནས་དེ་གི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཆི་མོ་ཟིག་དེ་གི་སྐྱེ་བ་ལེན་འགྲོ་ཅི་ཟེར་ན་ངས་ཐེག་པ་ཆེན་པོའི་ལམ་ཡོངས་སུ་རྫོགས་པ་ལ་ཟེར། དཔེར་ན་དེ་གི་བྱང་ཆུབ་ཀྱི་སེམས་བསྒོམ། དེ་ལས་དེ་ནས་དེ་གི་བྱུང་བའི་ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་ཕར་ཕྱིན་བཅུ་ལ་བསླབ་ནི་ཡིན་བསམ། ཡང་མིན་ན་ངས་ཐེག་པ་ཆེན་པོ་གི་དེ་གི་ལྟ་བ་ཕུན་སུམ་ཚོགས་པ་ངས་ཚེ་རབས་ཐམས་ཅད་དུ་ཉམས་ལེན་བྱེད་ཀྱི་ཡིན། ངས་ཐེག་པ་ཆེན་པོ་གི་དེ་གི་སྤྱོད་པ་ཕུན་སུམ་ཚོགས་པ་འདི་ཆ་ག་ལྟ་སྤྱོད་ཕུན་སུམ་ཚོགས་པ་འདི་དག་དེ་ངས་ཉམས་ལེན་བྱེད་ཀྱི་ཡིན། ང་ཚེ་རབས་གང་དང་སྐྱེ་བ་གང་འདྲ་ཟིག་བླངས་ན་ངས་ཐེག་པ་ཆེན་པོའི་མཆོག་གི་ཆོས་འདི་ཉམས་ལེན་བྱེད་ཀྱི་ཡིན་བསམ་ན་ཁར་དུས་དེ་གི་ད་ང་ཆ་གི་འདི་བྱང་སེར་གི་ནང་ན་གསུངས་པ་ལྟ་བུར་ཡང་དེ་སྐྲག་གཅིག་གི་དོན་དག་ཆེན་པོ་ཟིག་དེ་གི་ཡིན་ནི་རེད། དཔེར་ན་བཅོམ་ལྡན་འདས་ཀྱིས་འདུ་ཤེས་11་པའི་མདོ་གི་ནང་ན་ཆོས་ཐམས་ཅད་བདག་མེད་པའི་འདུ་ཤེས་དང་མྱ་ངན་ལས་འདས་པ་ནི་ཞི་བའོ་སྙམ་པའི་འདུ་ཤེས་དེ་གི་མངོན་དུ་བྱ་དགོས། དེ་རིགས་དེ་གི་གསུངས་བསྡད་ནི་འོང་ཡིན། དེ་དེ་འདྲ་ཡིན་ན་དེ་གི་ད་ཐེག་པ་ཆེན་པོའི་དེ་གི་ཆོས་དེའི་ནང་ནས་ཡང་དེ་གི་ལྟ་བ་ཟེར་རྒྱུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཉམས་ལེན་བྱེད་ཀྱི་ཡིན་བསམ་གྱི་འདྲ་འདྲ། ཡང་མིན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར། ཡང་བྱང་ཆུབ་ཀྱི་སེམས་དེ་ཀུན་ནས་བསླང་བའི་ཐེག་པ་ཆེན་པོའི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ངས་ད་དེ་གི་སྒྲུབ་ཀྱི་ཡིན། དེ་དེ་གི་ངས་མི་ཚེ་གི་སྙིང་པོར་བྱེད། ཉམས་ལེན་གྱི་སྙིང་པོ་བྱེད་ཀྱི་ཡིན་བསམ་ནས་ཐེག་པ་ཆེན་པོའི་ལམ་དང་ཐེག་པ་ཆེན་པོའི་འབྲས་བུ་ལ་དེ་གི་དེ་སྒྲུབ་ཀྱི་ཡིན་བསམ་ནས་མོས་པ་ཙམ་ཟིག་དེ་གི་བྱས་ནས་ཡིན་ན་བསོད་ནམས་ཕུན་སུམ་ཚོགས་པ་ཐོབ་ནི་རེད། དེ་སྡིག་སྒྲིབ་མང་པོ་དག་ནས་དེ་གི་འཆི་ཁ་གི་ཡང་དེ་གི་ཧ་ལས་པའི་ག་རེ་ཟེར་དགོས་གི་རེད། དེ་གི་ལམ་ཡང་དག་པ་ཟིག་རྙེད་ཐུབ་ནི་རེད་ཟེར། དེ་རིགས་དགོས་གསུངས་ནི་རེད། ད་ལྟ་ངི་བཞི་པ་ཡིན་ན་ལྔ་པ་དྲུག་པ་ཡིན་ན་དེ་ཆེ་རེད། སྒྲུབ་པ་དེ་ཡང་ཡོངས་འཛིན་བཤེས་གཉེན་དང་དེ་ཙམ་ཤེས་རབ་བག་ཡོད་སོགས་ཕྱི་དང་ནང་གི་རྟེན་འབྲེལ་གྱི་སྒོ་ཐམས་ཅད་ནས་ཕུན་སུམ་ཚོགས་པ་དང་སྡིག་གྲོགས་དང་ཉོན་མོངས་པ་སོགས་ཀྱི་གཞན་དབང་དང་མི་འགྲོ་བའི་བསྔོ་བ་དང་སྨོན་ལམ་ཡང་ཡང་བྱེད་ཅེས་འདྲི། ད་ཐེག་པ་ཆེན་པོའི་ལམ་དེ་དག་གི་ཉམས་ལེན་བྱེད་དགོས་ནི་ཡིན་ན་ཕྱིའི་ཡོངས་འཛིན་དང་ནང་གི་ཡོངས་འཛིན་ཟེར་རྒྱུ་ཟིག་ཤེར་ཕྱིན་གྱི་མདོ་ཆ་གི་ནང་ན་བཤད་ཡོད་པོ་ཁྲིམས་དག་རེད། ཕྱིའི་ཡོངས་འཛིན་ཟེར་རྒྱུ་དེ་དག་ད་དགེ་བའི་བཤེས་གཉེན་དེ་རེད། དག་རང་གི་བླ་མ་མཁན་པོ། ཡ་འདི་མིན་འདི་ཆ་ག་ལ་དག་ཕྱིའི་ཡོངས་འཛིན་ཟེར་ནི་རེད། དེ་དག་བསྟེན་དགོས་ནི་རེད། ནང་གི་ཡོངས་འཛིན་ཟེར་རྒྱུ་དེ་དག་དེ་ནི་དག་ད་དཀོན་མཆོག་ལ་དད་པ། ཆོས་ལ་དག་དད་པ། དེ་ནི་དེ་མིན་གི་དག་དེ་ནི་བདེན་པ་བཞི་གི་གནས་ལུགས་ཡང་དག་པ་ལ་ཡིད་ཆེས་པའི་དད་པ་སོགས་དད་པ་དང་བརྩོན་འགྲུས་དང་ཤེས་རབ་བག་ཡོད་ལ་སོགས་པའི་ད་མདོར་ན་དབང་པོ་ལྔ་དང་སྟོབས་ལྔ་ལ་སོགས་པའི་ནང་གི་སེམས་ཀྱི་ཡོན་ཏན་ལ་བརྟེན་རྒྱུ་པོ་དེ་ལ་ཆི་ཟེར་ནི་རེད་ཟེར་ན་ནང་གི་ཡོངས་འཛིན་ཟེར་ནི་རེད། དེ་ལྟ་བུའི་ཕྱི་ནང་གི་ཡོངས་འཛིན་ལ་བརྟེན་ནས་ཟེར་ཏེ་ཏན་ཏན་དེ་ཐེག་པ་ཆེན་པོ་གི་ལམ་གྱི་དེ་གི་ཡོན་ཏན་ཐམས་ཅད་པོ་རྒྱུད་ལ་འབྱུང་བར་བྱེད་པའི་རྟེན་འབྲེལ་གྱི་གནད་ཕུན་སུམ་ཚོགས་པ་ཡོད་ནི་རེད། རྟེན་འབྲེལ་གྱི་སྒོ་ཐམས་ཅད་ནས་ཕུན་སུམ་ཚོགས་རེད། དེ་འགྲིག་རེད། དེ་དེ་ལྟ་རུ་ཟི་དག་ངས་སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་པ་ལ། དེ་དག་ཉམས་ལེན་ཐམས་ཅད་པོ་རང་གི་རྒྱུད་ལ་མ་ནོར་བ་དག་འབྱུང་བའི་རྟེན་འབྲེལ་གྱི་སྒོ་ཐམས་ཅད་ཀྱི་གནད་ཕུན་སུམ་ཚོགས་པ་ཚང་ནས། དེ་ཕྱི་ནང་གི་ཡོངས་འཛིན་དེ་དང་དེ་དག་ཐམས་ཅད་པོ་ལ་ག་རེ་ཟེར་དགོས་རེད། དག་བསྟེན་རྒྱུ་ཡིན་བསམ་ནས་དག་ད་དེ་མོ་གི་དག་འདུ་ཤེས་བསྐྱེད་དགོས་ཟེར་འདུ་ཤེས་ལོགས་སུ་བྱས་ན་ཆོག་གི་རེད། དེ་དྲུག་པ་བདུན་པ་གང་ཡིན་ན་དེ་ཆི། ད་སྡིག་སྒྲིབ་དང་ཉོན་མོངས་པ་སོགས་ཀྱི་གཞན་དབང་དང་མི་འགྲོ་བའི་བསྔོ་བ་དང་སྨོན་ལམ་ཡང་ཡང་བྱེད་དགོས་གསུངས་རེད། ད་འདི་གང་ཡིན་ན་དེའི་ནང་ན་ཡོད་ནི་རེད། སྡིག་པའི་གྲོགས་པོ་ཟེར་རྒྱུ་འདི་ལས་དང་པོ་བ་དང་ཐར་བ་དང་པོ་ཚོར་བའི་གང་ཟག་ཞིག་ལ་བསམ་བློ་བཏང་ན་ཧ་ལས་པའི་འདི་གཙོ་ཧ་ཟིག་ཡིན་ནི་རེད། སྡིག་པའི་གྲོགས་པོ་གི་དག་རང་ལ་ནི་དག་སེམས་ལ་དབང་བསྒྱུར་ཡོད་ནི་མ་རེད། དེ་སྡིག་གྲོགས་གི་དག་ཀུན་སྤྱོད་དང་འདྲེས་ཉེན་ཁ་ཡོད་ནི་རེད། འདྲེས་འགྱོ་ནི་རེད། དེ་འདྲ་ཡིན་དུས་སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱེད་པའི་ཁྲོད་ནས་རྟག་ཏུ་དག་སྡིག་པའི་གྲོགས་པོ་དང་ཅི་ཟེར་གོ་ནི་རེད་གོ། འགྲོགས་པར་མ་གྱུར་ཅིག་ཟེར། དེ་འདྲ་འདྲ་ཟིག་གི་ཉོན་མོངས་པ་དང་ལ་སོགས་པའི་ནང་ན་ལས་རེད་མོ། ད་སྡུག་བསྔལ་གྱི་གནས་སུ་དག་ད་ཁྲིད་པར་བྱེད་པའི་ད་མདོར་ན་དག་དེ་ནི་ཀུན་འབྱུང་གི་ངོ་བོར་སྐྱེ་བའི་ཉོན་མོངས་པ་གི་གཞན་དབང་དུ་ང་མི་འགྲོ་བར་ཤོག་ཅིག་ཟེར། དེ་བསྔོ་བ་འདེབས་དགོས་ནི་རེད། དག་ བསྔོ་བ་ཟེར། དེ་ནས་དེ་གི་སྨོན་ལམ་ཡང་དག་པ་དེ་གི་དེ་རིགས་དེ་གི་བྱེད་དགོས་ནི་རེད། དེ་འདྲ་ཡིན་དུས་དེ་འདི་མིན་འདི་ཆ་ཀ་ཡང་དེ་གི་ད་ང་ཅག་གིས་ག་རེ་ཟེར་དགོས་གི་རེད། ཤ་ཤ་གཅིག་པུ་གི་དེ་གི་ཉམས་ལེན་ཡིན་ནི་མ་རེད། རྟག་ཏུ་དེ་གི་ད་འདི་སྡིག་གྲོགས་དང་འགྲོགས་མི་ཉན་གྱི། ཉོན་མོངས་པ་དང་དེ་གི་དེ་ནས་དེ་གི་གཞན་དབང་མི་འགྲོ་བ། ད་ཆོས་ཐམས་ཅད་ཀྱི་གནད་འདི་རེད་མོ། དེ་གི་དེ་འགྲིག་རེད། དེ་གི་སྡིག་གྲོགས་དང་ཉོན་མོངས་པ་སོགས་ཀྱི་གཞན་དབང་དུ་མི་འགྲོ་བའི་ཆེད་དུ་དེ་གི་བསྔོ་བ་སྨོན་ལམ་བྱེད་དགོས་ནི་རེད། ད་འདི་བསྔོ་བ་སྨོན་ལམ་དུ་ཡ་ར་ཟི་ཅིག་སྦྱར་ན། ད་རེས་ང་ཅག་གིས་འདི་ཤེས་དང་པོ་དཔེར་ན་ཆགས་ཞེན་གྱི་འཁྲི་བ་ཐམས་ཅད་པོ་དེ་གི་བད་ཀྱིས་བཅད་དེ་ད་ནི་ད་འདི་ཅང་དེ་གི་འཆི་བའི་ཐ་ཚོད་ལ་ཕན་པ་ཡོད་ནི་མ་རེད་བསམ་ནས། དེ་ཆགས་ཞེན་གྱི་འཁྲི་བ་ཆོད་པར་ཤོག་བསམ་ནས་ཡང་བསྔོ་བ་སྨོན་ལམ་བྱེད་ཨེ་རེད། འདི་བསྔོ་བ་སྨོན་ལམ་བྱེད་གི་ཡ་ར་སྦྱར་དགོས་གི། འོག་ན་ཡང་སྨོན་ལམ་དང་འཕེན་པ་གང་བྱས་ཀྱང་ཟེར་གྱི་ཟིག་གཉིས་འོང་རྒྱུ་གི། ད་འདི་ཡན་ཆད་དེ་འདུ་ཤེས་རབ་ཟིག་ཡོད་གི་ན། འདུ་ཤེས་དེ་དང་དེ་དག་འགྲུབ་པར་ཤོག་ཅིག་བསམ་ནས་དེ་བསྔོ་བ་དང་སྨོན་ལམ་བྱེད། བསྔོ་བ་ཟེར་རྒྱུ་དེ་དགེ་རྩ་སྔོན་དུ་སོང་བའི་སྒོ་ནས་དེ་གི་དེ་ནས་སྨོན་ལམ་རྒྱབ་རྒྱུ་པོ་དེ་ལ་ད་བསྔོ་བ་ཟེར་ནི་རེད། དེ་དག་དེ་མོ་གི་འདུ་ཤེས་ཐམས་ཅད་པོ་འགྲུབ་པར་ཤོག་ཅིག་བསམ་ནས་དགེ་རྩ་ལ་ཅང་མེད་པར་རང་གི་སེམས་ཀྱི་ཐོག་ནས་སྨོན་ལམ་འདེབས་རྒྱུ་དེ་ལ་དེ་གི་འདུན་པ་ཟེར་ནི་རེད། རེད། དེ་གི་དེ་མོ་གི་དེ་གི་སྨོན་འདུན་ཡང་ཡང་བྱེད་དགོས་ཟེར། ད་དེ་མོ་གི་འདུ་ཤེས་ཆ་ཚུགས་བྱེད། འོ་ད་དེ་ཆ་ཀ་དེ་དང་དེ་ཀྱང་འདི་འགྲུབ་པར་ཤོག་ཅིག་ཟེར། དེ་བསྔོ་བ་སྨོན་ལམ་དེ་གི་བྱེད་དགོས་ཟེར། འདི་དེ་འོག་ཏུ་དེ་གི་བསྔོ་སྨོན་སྨོན་པ་དང་དེ་གི་འཕེན་པ་ཟེར་རྒྱུ་དེ་གཉིས་ཀྱི་ནང་ནས་སྨོན་པ་དེ་དེ་རེད། དེ་རིགས་བྱེད་དགོས་དགོས་གསུངས་ནི་རེད། དེ་གི། དེ་དེ་རིགས་ཡི་དེ་གི་སྒོམ་བསྡད་ན་ཙིག་ཆི་ཟིག་ཕན་ཐོགས་ནི་རེད་ཟེར་ན། འདུལ་བ་ལུང་གི་ནང་ན་ཟེར། སངས་རྒྱས་ཀྱི་སྤྱན་སྔར་ཚུལ་ཁྲིམས་དང་ལྡན་པ་སོགས་ཀྱི་མཆོག་ཏུ་གྱུར་པ་རྣམས་ཀྱིས་དང་པོའི་རྒྱུ་བཤད་དེ། སྔོན་སངས་རྒྱས་ཀྱི་བསྟན་པ་ལ་འཆི་ཁར་སྨོན་ལམ་བཏབ་ཚུལ་ཤ་སྟག་སྣང་བས། ཉེས་པ་གང་དང་གོམས་པ་གང་ཞེས་པར་ལྟ་རྟོག་ཤིན་ཏུ་ཆེ་ཟེར་ནི་རེད། ད་ལྟ་འཆི་རན་ཡོང་གི་ཐ་ཚོད་འདི་རིགས་ཡི་དེ་གི་འདུ་ཤེས་སྐྱེ་རྒྱུ་དེ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། རྒྱུ་མཚན་ཡོད་ཟེར་ནི་རེད། ཆི་ག་རེད་ཟེར་དུས་སྤྱིར་སྨོན་ལམ་དང་བསྔོ་བར་བྱེད་རྒྱུ་དེ་དོན་དག་ཆེ་བོ་རེད། ད་འཆི་ཁ་དེ་ནས་བསྔོ་བ་དང་སྨོན་ལམ་བྱེད་རྒྱུ་དེ་བས་ཀྱང་དེ་གི་གནད་ཆེན་པོ་ཟིག་ཡིན་ནི་རེད། དཔེ་ཟིག་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་གི་ནང་ན་བཅོམ་ལྡན་འདས་ཀྱི་ཞལ་སྔར་ན་བཞུགས་པའི་ད་ཚུལ་ཁྲིམས་དང་ལྡན་པའི་མཆོག་ཟེར་རྒྱུ་འདྲ་འདྲ། རྫུ་འཕྲུལ་དང་ལྡན་པའི་མཆོག་ཟེར་རྒྱུ་འདྲ་འདྲ། ཤེས་རབ་དང་ལྡན་པའི་མཆོག་ཟེར་རྒྱུ་དེ་གི་ད། དཔེར་ན་ཉན་ཐོས་མཆོག་བརྒྱད་ཟེར་རྒྱུ་ཡོད་གི་ན། དེ་ཆ་ག་རྣམས་ཡ་འདི་ཆོ་ག་ཤེས་རབ་ཀྱི་མཆོག་རེད་སོང་ནི་རེད། འོ་འདི་ཆོ་ག་ཚུལ་ཁྲིམས་ཀྱི་མཆོག་རེད་སོང་ནི་རེད་གོ་ཟེར། བཅོམ་ལྡན་འདས་ལ་ཡ་ར་དགེ་སློང་རྣམས་ཀྱིས་དྲིས་དུས་དེ་བཅོམ་ལྡན་འདས་ཀྱིས་མ་ར་དེའི་ལན་གསུང་གི་ཐ་ཚོད་དེ། འོ་ད་འདི་དག་ནི་དེ་སྔོན་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་། དེ་ནས་འཆི་ཁ་འདི་རིགས་ཤིག་དེ་གི་སྨོན་ལམ་བཏབ་པའི་ད་ནི། དེ་ནས་ད་ཚུལ་ཁྲིམས་དང་ལྡན་པ་རྣམས་ཀྱི་མཆོག་ཤེས་རབ་དང་ལྡན་པ་རྣམས་ཀྱི་མཆོག་རྫུ་འཕྲུལ་དང་ལྡན་པ་རྣམས་ཀྱི་མཆོག་རེད་ཟེར། དེ་མོ་ཤ་སྟག་དེ་གི་བཤད་ཡ་ནི་ཟེར་རེད། འོ་ཡ་གི་ཟེར་འདྲ། དེ་རིགས་ཡིན་དུས་ད་ལྟ་ཚུལ་ཁྲིམས་ལྡན་པ་དང་ནི་དེ་གི་ཤེས་རབ་ལྡན་པ་རྣམས་ཀྱི་མཆོག་རེད་འགྲོ་ཟེར་དུ་སྐྱེ་བ་སྔོན་མ་འཆི་ཁའི་ཐ་ཚོད་དེ་དེ་མོ་གི་དེ་གི་སྨོན་ལམ་བཏབ་པའི་སྒོ་ནས་བྱུང་བཞག་ནི་རེད་ཟེར། བཅོམ་ལྡན་འདས་ཀྱི་ལོ་རྒྱུས་གསུངས་བཞག་ཡོད་ནི་ཏག་ཏག་རེད། དེ་འོ་ཡ་གི་ཟེར་འདྲ། དེའི་རྒྱུ་མཚན་གྱིས་ད་འདི་ན་ཡང་ངེད་ཅག་ག་མ་འོངས་པ་ན་སྐྱེ་བ་ཡག་པོ་ཟིག་ལེན་པའི་དོན་དག་ལ་འཆི་ཁ་སྨོན་ལམ་ཡག་པོ་བཏབ་རྒྱུ། འཆི་ཁ་འདུ་ཤེས་ཡག་པོ་སྒོམ་རྒྱུ། འཆི་ཁའི་མན་ངག་གནད་སུ་ཚིམ་པ་ཟེར་གྱི་འདི་དག་གི་རག་ལས་ཡོད་དུས། དེའི་རྒྱུ་མཚན་གྱིས་དེ་འཆི་ཁའི་མན་ངག་འདི་ཅག་ག་བཤད་བསྡད་ནི་ཡིན་གསུངས་ནི་རེད། དེ་ལོ་རྒྱུས་གཅིག་རེད། ཡང་མིན་ན་ཡང་ཉེས་པ་གང་དང་གོམས་པ་གང་གསུངས་ནི་རེད། དཔེར་ན་ཤི་གི་ཐ་ཚོད་དེ། ལས་དགེ་མི་དགེ་གང་ཅན་པོ་དང་ཉེ་ན་དེ་ཅན་པོ་མགྱོགས་པ་སྨིན་ཡོང་ནི་རེད་ཟེར་བ་ཁ། ཨ་ཡ་དེ་ནས་དེ་གི་ཡ་ཉེས་པ་ཡིན་པའི་ལས་ཡིན་པ་ལ་འདྲ་འདྲ་ཡིན་ན་ཡང་གོམས་པ་གང་གསུངས་ནས། ད་དེ་གི་ལས་ཉེས་པ་ཡིན་པ་འདྲ་ན་ཡང་རེད། དེ་གི་གང་ཅན་པོའི་ལས་ལ་གོམས་པ་ཡོད་ན་དེ་ཅན་པོ་དེ་སྟོབས་ཆེ་ནི་རེད་ཟེར་ཡི་དེ་གི་བཤད་ཡོད་ནི་འོ། དེ་རེད་རེད། དེ་དེ་རེད་ཡིན་དུས་དེ་ངེད་ཅག་གི་འཆི་ཁ་ལ་འདི་མོ་འདུ་ཤེས་སྒོམ་ནི་ཡིན་ན། གཅིག་དེ་གི་ཉེ་ནི་རེད། ཡིན་ན་འཆི་བ་ལ། གཉིས་དེ་གི་ཡང་ནས་ཡང་དུ་གོམས་པ་བཏང་བསྡད་ནི་ཡིན་ན་གོམས་འདྲིས་ཡང་ཡོད་ནི་རེད། ད་ཉེ་བའང་ཡིན་གོམས་པའང་བྱས་ཡོད་ན། ད་དེ་ཅན་པོ་སྟོབས་མི་ཆེ་བས་དེ་གི་འགྲོ་ས་ཡོད་ནི་མ་རེད་ཨ་ཙོག་ནི་རེད། དེ་རེད་ཡིན་དུས་དེ་ད་ལས་རང་འཆི་ཁ་དང་ཉེ་བ་རེད། དེ་གི་གོམས་པ་བྱས་ཡ་ན་དེ་ཆ་ག་སྟོབས་ཆེ་བ་ཡིན་དུས་དེའི་སྐྱེ་བ་དེ་གི་ཕྱི་མ་དེ་གི་འཕེན་པར་བྱེད་གི་ཡོད་འདྲ་གསུངས་འདྲ་རེད། དེའི་རྒྱུ་མཚན་གྱིས་འཆི་ཁ་འདི་མོ་གི་དེ་གི་འདུ་ཤེས་ཆ་ག་ཉམས་ལེན་བྱེད་དགོས་ནི་རེད་ཟེར་འདྲ། ད་དེ་ཡན་ཆད་དུ། འོ་ཡ་འཆི་ཁ་གི་ཐ་ཚོད་ལ་དེ་གི་སྒོམ་རྒྱུ་གི་དེ་གི་གྲ་སྒྲིག་ད་དེ་ཆ་ག་ད་ནི་དེ་རིགས་བྱས་ན་དེ་གི་དེ་ནས་སྟོབས་ཆེ་བ་ཡིན་པའི་རྒྱུ་མཚན་གྱིས་དོན་དག་ཆེ་ནི་རེད་ཟེར་རྒྱུ་མཚན་དང་བཅས་པ་བཤད་ནི་རེད་རེད། ད་དེ་དག་ཐམས་ཅད་པོ་གི་དེ་གི་གྲོགས་སུ་བཤད་ཡག་གི། ད་གོང་དུ་བཤད་པའི་སྨོན་པ་དེ་དག་ བསྔོ་བ་དེ་དག་གྲོགས་སུ་དེ་གི་བཤད་ཡོད་གི། གྲོགས་གང་རེད་ཟེར་ན། དེའི་གྲོགས་སུ་ཚེ་རབས་ཀུན་ཏུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་ལ་ཅིས་ཀྱང་སློབ་དགོས་སྙམ་པའི་འཕེན་པ་དྲག་པོ་གཏོང་དགོས་ཏེ། གཉིད་ལས་ལྡང་བའི་འདུ་ཤེས་ཀྱིས་སྐབས་སུ་ཡང་ནང་དུ་སྔ་མོ་ནས་སད་པར་བྱེད་ཅེས་སྙམ་པའི་སྨོན་ལམ་ལས་སད་པར་བྱའོ་སྙམ་པའི་འཕེན་པ་གཏོང་བ་སྟོབས་ཆེ་བ་ལ་ལྟོས་དང་ཤེས་སོ་ཟེར། ད་གང་དང་ཁྱེད་ཀྱིས་འཆི་ཁ་གི་ཐ་ཚོད་ཟེར་དགོས་ག་ད་རུང་དངོས་སུ་ཤི་གོ་ནི་མ་རེད། ཧ་ལམ་ཤི་བ་ལ་ཉེ་བའི་ཐ་ཚོད་འདི་མི་སྨོན་པ་ད་དྲུག་དམ་ཟིག་བཤད་རྒྱ་བོ་ད་དེ་ཆ་ག་དེ་གི་སྨོན་དགོས་ནི་རེད། བསྔོ་དགོས་ནི་རེད་ཟེར་བོ་ད། དེའི་དེ་གི་དེ་ནི་བསྔོ་བ་དང་སྨོན་ལམ་དེ་དག་མྱུར་དུ་དེ་གི་འགྲུབ་པ་གི། དེ་འདྲའི་བསྔོ་བ་དང་སྨོན་ལམ་མཐའ་དག་སང་ཉིན་དངོས་སུ་དེ་གི་འཆི་བའི་ཐ་ཚོད་དེ་འདུ་ཤེས་ཆ་ག་ཡོང་བའི་དོན་དག་འདུ་ཤེས་སྐྱེ་ཐུབ་པའི་དོན་དག་ལ་གྲོགས་སུ་ཡོད་ཟེར། འདྲའི་གྲོགས་གང་རེད་ཟེར་དུས་དེ། ད་ངས་དེ་གི་སྐྱེ་བ་ནས་སྐྱེ་བ་ཚེ་རབས་ཀུན་ཏུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར། དཔེར་ན་སྟོང་ཉིད་ཟེར་གྱི་དེ། ཆོས་ཐམས་ཅད་པོ་ཡེ་ནས་སྟོང་པ་ཉིད་ཡིན་པ་ལ་དེ་རྟོགས་པའི་ཡེ་ཤེས་རབ་དེ་ལ་སྟོང་ཉིད་རྟོགས་པ་ཟེར། སྙིང་རྗེ་ཟེར་གྱི་དེ་དེ་ལྟ་བུའི་སྟོང་ཉིད་མ་རྟོགས་པའི་སེམས་ཅན་རྣམས་ལ་སྙིང་རྗེ་དྲག་ཏུ་སྐྱེ་རྒྱུ་བོ་དེ་ལ་སྙིང་རྗེ་ཟེར། འདྲ་དཔེར་ན་སྟོང་པ་ཉིད་དང་སྙིང་རྗེ་གཉིས་ཀ་ཟུང་དུ་འཇུག་པའི་རང་བཞིན་ཅན་ལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར། འདྲ་འདི་ཐེག་པ་ཆེན་པོའི་ལམ་གྱི་དེ་གི་ད་བསྒོམ་བྱ་མཐར་ཐུག་པ་དེ་ཡིན་ནི་རེད། དཔེར་ན་ཉན་ཐོས་རྣམས་འདྲ་ཟིག་ཡིན་ན་སྟོང་ཉིད་སྒོམ་རྒྱུ་ཡོད་ནི་རེད་མ་གཏོགས་སྙིང་རྗེ་སྒོམ་རྒྱུ་ཡོད་ནི་མ་རེད། ཡང་བྱང་སེམས་སྟོང་ཉིད་མ་རྟོགས་པ་རྣམས་ལ་སྙིང་རྗེ་སྒོམ་རྒྱུ་ཡོད་ནི་རེད། ད་སྟོང་ཉིད་སྒོམ་རྒྱུ་ཡོད་ནི་མ་རེད། ད་ཐེག་པ་ཆེན་པོའི་དེ་གི་ད་དེ་འཁོར་འདས་གཉིས་ཀྱི་མཐའ་ལ་མི་གནས་པའི་དེ་གི་ད་ལམ་སྣ་མཐར་ཐུག་པ་དེ་སྟོང་ཉིད་སྙིང་རྗེ་ཟུང་དུ་འབྲེལ་བའི་ལམ་སྒོམ་རྒྱུ་དེ་ཡིན་ནི་རེད། ད་ངས་དེ་ཅན་པོའི་ལམ་ཅིས་ཀྱང་སྒོམ་དགོས་སྙམ་པའི་དེ་གི་ནམ་ཡིན་ན་འཕེན་པ་འདྲ་བོ་དང་སྔོན་དུ་གཏོང་དུས་དགོས་ཟེར། དེ་གཏོང་བསྡད་ན་གོ་རྒྱུ་ཆི་ཟིག་ཡོད་ནི་རེད་ཟེར་ན། དེ་གོ་རྒྱུ་ཡོད་ནི་རེད་ཟེར། དཔེར་ན་དཔེ་གི་ཐོག་ནས་དཔེ་བཞག་འདྲ། དཔེར་ན་གཉིད་ལས་ནངས་སྔ་སྔ་མོ་ཡར་ཆུ་ཚོད་དང་པོའི་སྟེང་ལོངས་དགོས་ན། ང་ནངས་སྔ་སྔ་མོ་ཆུ་ཚོད་དང་པོའི་སྟེང་ཡར་ལོངས་དགོས་བསམ་ནས། དེ་ནས་ལྡང་བའི་འདུ་ཤེས་ཟིག་དེ་གི་ནངས་སྔ་སྔ་མོ་ང་དེའི་ཐ་ཚོད་སད་པར་གྱུར་ཅིག་བསམ་ནས། སད་དགོས་བསམ་ནས་སེམས་ཀྱི་འདུ་ཤེས་ཟིག་སྔོན་དུ་གཏོང་ཡ་དུས། ཨ་ཡ་ཅིག་སྨོན་ལམ་ཟིག་རྒྱབ་ཡ་དུས། ང་སད་པར་བྱའོ་སྙམ་པའི་འཕེན་པ་གཏོང་ཡ་དུས་དེ་ངོ་མས་དེ་གི་སང་ཉིན་ཆུ་ཚོད་དང་པོ་གཉིས་པ་གསུམ་པ་ནམ་ཡིན་ན་དེ་ཐ་ཚོད་ཏག་ཏག་དེ་གི་སད་ཡོང་གི་ཡིན་ན། དེ་ཆི་ག་རེད་ཟེར་དུས་དེ། དེ་དེ་གི་མར་གཉིད་ཀྱི་ཐ་ཚོད་དུ་ལྡང་དགོས་བསམ་པའི་འདུ་ཤེས་སྔོན་དུ་ཟིག་དེ་གི་གཏོང་ཡ་ནི། སྨོན་ལམ་ཟིག་རྒྱབ་ཡ་ནི། འཕེན་པ་ཟིག་གཏོང་ཡ་ནི་གོ་རྟོགས་གི་དེ་ནི་རེད་ཚོང་འདྲ། དེ་ལྟ་འདྲ་འདྲ་ཟིག་ག་དེ་གི་ངས་གོང་ད་ཚེ་རབས་ཀུན་ཏུ་སྟོང་ཉིད་སྙིང་རྗེ་སྙིང་པོ་གི་ལམ་འདི་ཟེར་གོ་ག་དེ་གི་ད་ཨ་ཡ་དེ་གི་དེ་ནས་དེ་གི་ཉམས་ལེན་བྱེད་ཐུབ་དགོས། ངེས་པར་དུ་ངེས་དུ་བྱེད་དགོས་བསམ་ནས་འཕེན་པ་གཏོང་ཡོང་མིན་ན། ད་རེས་གོང་དུ་བཤད་པའི་འདུ་ཤེས་དེ་དང་དེ་དག་ཏུ་དེ་གི་དེ་ནས་འཆི་བའི་ཐ་ཚོད་དེ་ངེས་པར་དུ་དེ་གི་ཡོད་དགོས་བསམ་ནས། དེ་འདུ་ཤེས་དེ་མོ་ཟིག་དེ་གི་བཏང་ནས། སྨོན་ལམ་དེ་མོ་ཟིག་བརྒྱབ་ནས་ཟེར་གོ་ག་འཕེན་པ་དེ་མོ་ཟིག་དེ་གི་གཏོང་དུས་དགོས། གཏོང་བསྡད་ན་དེ་དང་དེའི་ཐ་ཚོད་དེ་གི་དེ་ནས་འདུ་ཤེས་དེ་ཡོང་ཐུབ་རྒྱུ་དེ། དེ་རྨི་ལམ་གི་དེ་གི་དེ་ནས་མར་ད་གཉིད་ལས་དེ་གི་སད་པའི་འདུ་ཤེས་གི་གཏོང་ཡ་རྒྱུ་དེ་ལ་ལྟོས་ད་དེ་གི་གོ་རྒྱུ་ཡོད་ག་གསུངས་ནི་རེད། དེ་རེད། དེ་ནས་སྨོན་ལམ་དང་འཕེན་པ་གོང་ཞུས་ལྟར་བདེ་བླག་ཏུ་འགྲུབ་པའི་རྒྱུའི་ཡན་ལག་ཟེར་འདྲ། ད་ལྟར་སྨོན་ལམ་ཟེར་རྒྱུ་དེ། ད་ད་རེས་གོང་དུ་བཤད་པའི་དེ་གི་ད་འདུ་ཤེས་འདི་དང་འདི་ལྟ་བུ་རེ་ཡིན་ན། དཔེར་ན་སྡིག་པ་ཐམས་ཅད་པོ་ལ་བཤགས་སྡོམ་གི་དེ་གི་དེ་ནས་སྨོན་པ་དང་རེད་ཡ། དེ་འདྲ་འདྲ་ཟིག་གི་སྡིག་གྲོགས་དང་ཉོན་མོངས་པ་གཞན་གི་ཉོན་མོངས་པའི་གཞན་དབང་སོགས་དེ་གི་མི་འགྲོ་བ། ད་རེས་འདུ་ཤེས་དྲུག་སྡོམ་ཟིག་བཤད་ད་ཡིན་ན། དེ་མོ་དེ་ཅན་ག་རེ་བར་ཤོག་ཅིག་བསམ་དེ་གི་བསྔོ་བ་སྨོན་ལམ་བྱེད་འདུག་རྒྱུ་དེ་ལ་སྨོན་པའི་འདུ་ཤེས་ཟེར་ནི་རེད། ཨ་ཡ་འཕེན་པ་ཟེར་འདུག་རྒྱུ་དེ་འདི་ན་དེ་གི་སྐྱེ་བ་ཚེ་རབས་ཐམས་ཅད་དུ་སྟོང་ཉིད་སྙིང་རྗེ་གི་ལམ་ཆེན་པོ་དེ་ངས་དེ་གི་སྒོམ་ཐུབ་པར་ཤོག་ཅིག་བསམ་ནས་ན་སྒོམ་དགོས་བསམ་ནས་འཕེན་པ་ཡང་ནས་ཡང་དུ་གཏོང་འདུག་རྒྱུ་པོ་དེ་ལ་འཕེན་པ་ཟེར་ནི་རེད། ཡང་མིན་ན་སྨོན་ལམ་ཟེར་རྒྱུ་དེ་འདིའི་འདུ་ཤེས་གང་དང་གང་ཡིན་ན་འདི་ཆ་ག་དེ་གི་འདུ་ཤེས་ཡང་དག་པ་ཟིག་ངས་བརྒྱབ་ན་འབྱུང་བར་ཤོག་དེ་གི་དེ་དེ་གི་དེ་ནས་བསམ་འདུག་རྒྱུ་པོ་དེ་ལ་སྨོན་པ་ཟེར་ནི། ཡང་འདུ་ཤེས་དེ་དང་དེ་དག་ཏུ་ངེས་པར་དུ་ངའི་རྒྱུད་ན་ཡོད་དགོས། དེ་དུས་ཡོད་དགོས་ཡོད་དགོས་བསམ་ནས། སང་ནངས་ང་འདིའི་ཐ་ཚོད་ཡར་གཉིད་སད་དགོས་བསམ་ནས་འཕེན་པ་ལྟ་བུ་ཟིག་ཡོད་དགོས་བསམ་ནས་འཕེན་པ་གཏོང་རྒྱུ་པོ་དེ་ལ་འཕེན་པ་ཟེར་ནི་རེད། ད་ལྟ་གོ་དགོས་རེད། སྨོན་པ་དང་འཕེན་པ་གང་ཞུས་ན་ཆོག་ནི་རེད། ད་དེ་རིགས་ཡིན་དུས་འགྲུབ་འོང་ནི་རེད། ད་ལྷག་པར་དུ་ད་འཕེན་པ་དང་སྨོན་པ་གཉིས་ཀ་བདེ་བླག་ཏུ་འགྲུབ་པའི་རྒྱུ་གཅིག་གང་རེད་ཟེར་ན། ཡན་ལག་ནི་དེ་གི་ཞིང་གི་མཐུ་ལ་བརྟེན་དགོས་ཟེར་འདྲ། ད་ཚོགས་ཞིང་ལ་བརྟེན་དགོས་ཟེར་གྱི་པོ་རེད། ད་དཔེར་ན་དཔལ་ཨོ་རྒྱན་ཆེན་པོ་དང་འཕགས་པ་འཇིག་རྟེན་དབང་ཕྱུག་ལྟ་བུ་གཙོ་བོ་རང་ཉིད་གང་ལ་མོས་པ་ཆེ་ཞིང་ སྡེ་དགོན་གྱི་འབྲེལ་བར་ཕྱེ་བ་སྟེ། དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཐག་བཅད་དེ། མདོ་དོན་འགྲེལ་པའི་གསོལ་བ་རྩེ་གཅིག་ཏུ་བཏབ་ཟེར་འདི་ད་མི་ཤེས་ཀྱི་ཆོས་ཚུལ་མེད་ཀི་རེད། དཔེར་ན་རང་གང་ལ་དམིགས་པའི་ལྷ་ཨོ་རྒྱན་ཆེན་པོ་ཡིན་ན། ཡང་ན་འཇིག་རྟེན་དབང་ཕྱུག་ཡིན་ན། ཡང་ན་མགོན་པོ་འོད་དཔག་མེད་ཡིན་ན། ཡང་ན་དེ་དག་ཐམས་ཅད་གཅིག་ཏུ་འདུས་པའི་དྲིན་ཆེན་རྩ་བའི་བླ་མ་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཡིན་པ་ཐག་བཅད་ནས། དཔེར་ན་བླ་མའི་རྣལ་འབྱོར་སོགས་ཉམས་ལེན་བྱས་ནས་དེ་གི་ད་སྒོམ་དགོས་ཟེར་འདོད་རྒྱུ་པོ་དེ་རེད། དེ་སྒོམ་ཡི་ད་ནི་དེ་དེའི་མདུན་ནས་ད་གོང་དུ་བཤད་པའི་དེ་གི་འདུ་ཤེས་མཐའ་དག་དེ་ངའི་རྒྱུད་ན་དེ་གི་འབྱུང་བར་ཤོག་བསམ་ནས་དེ་གི་སྨོན་ལམ་བརྒྱབ། འོ་གོང་དུ་བཤད་པའི་འདུ་ཤེས་ཐམས་ཅད་པོ་འཆི་བའི་ཐ་ཚོད་དེ་ཡིན་གཅིག་མིན་གཉིས་དེའི་འདུ་ཤེས་དེ་ངའི་རྒྱུད་ན་ཡོད་དགོས་བསམ་ནས་དེ་གི་འཕེན་པ་བཏང་། དེ་རིགས་སུ་བྱས་ན་གཅིག་ན་རང་གི་ལྷག་བསམ་གྱི་དེ་གི་བདེན་སྟོབས་རེད། གཉིས་ན་དེ་གི་སེམས་ཀྱི་ནུས་པ་རེད། ལྷག་པར་དུ་གཞན་དེ་གི་དེ་ནས་ད་ད་རེས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ལ་སོགས་པའི་དེའི་སྟོབས་ཀྱིས་ད་ལྟ་དེ་གི་འདྲི་འགྲོ་སེམས་ཐག་གོར་མོའི་རྡོ་ཡིན། དེ་དེ་རིགས་སུ་བྱས་ཡི་དེ་གི་ད་མ་ཤི་བའི་ཡར་སྔོན་ལ་དེ་དེ་འདྲ་བྱེད་འདོད་རྒྱུ་དེ་ཆི་ཟེར་ནི་རེད་ཟེར་ན་དེ་གི་དེ། ཨོ་ཡ་དེ་གི་སྔོན་འགྲོ་ལྟ་བུ་ཟིག་རེད་ཟེར་འདྲི་ད་འཆི་བ་དངོས་ཀྱི་ཐ་ཚོད་རེད། ཨོ་ཡ་ད་དེ་མིན་ཟིག་བྱས་ཡི་མ་ཤི་གོང་གི་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཡང་ན་ཉི་མ་འགའ་རེ་འགའ་རེ་གི་འཆི་རྟགས་ངོ་མ་དེ་དེ་གི་འཆི་བ་ངོ་མ་དེ་མགོ་མ་ཐོན་པའི་ཡར་སྔོན་ལ། དེ་མོ་གི་དེ་གི་ད་རྟེན་ཚོགས་ཞིང་ཟིག་གི་མདུན་ནས་རང་གི་ལྷག་བསམ་དག་པའི་སྒོ་ནས་ཟེར་གོ་ག་ད་འདུ་ཤེས་དེ་དང་དེ་དག་གི་སྒོམ་ནས་དེ་གི་སྨོན་ལམ་བརྒྱབ་ན་ཡང་མིན་ན་འཕེན་པ་དེ་དང་དེ་མོ་ཟིག་དེ་གི་ངའི་རྒྱུད་ན་འབྱུང་དགོས་བསམ་ནས་དེ་གི་འཕེན་པ་དེ་གི་བྱས་བསྡད་ན་ཟེར། ད་དེ་གི་སང་གནངས་དེ་གི་འཆི་བ་དངོས་ལ་དེ་གི་སླེབས་གི་ཐ་ཚོད་དེ་ད་དེའི་འདུ་ཤེས་དེ་དག་དེ་རང་གི་རྒྱུད་ལ་ཡོང་ནི་རེད། སྨོན་ལམ་དང་འཕེན་པ་དང་གཞན་གི་དེ་གི་སྟོབས་ཀྱིས་སང་གནངས་དེ་གི་འཆི་བ་དངོས་ལ་དེ་གི་ཐོན་གི་ཐ་ཚོད་དེ་ཐོན་ཡོང་ནི་རེད་ཟེར་འདྲི་དེ་རིགས་ཡིན་དུས་ཁ་རྩང་བཤད་རྒྱུ་ཡན་ཆད་དེ་ཟེར་གོ་ག་ད་རིང་དེ་ཟེར། སྔོན་འགྲོ་ལྟ་བུ་ཟེར། ད་འཆི་བ་དངོས་རེད། དེ་ནས་འཆི་བ་དངོས་ལ་ཟེར། དེ་འདྲའི་ཁྲིགས་ཆགས་སུ་བསམ་དབང་ཡོང་དཀའ་བས། སངས་རྒྱས་རྗེས་དྲན་ནམ་སྙིང་རྗེའི་དམིགས་རྣམ་ནམ་སྟོང་ཉིད་ཀྱི་ལྟ་བའམ་གཞན་ཡང་ཆོས་དང་དགེ་འདུན་རྗེས་སུ་དྲན་པ་སོགས་སྔ་གོམས་འདྲིས་གང་ཆེ་དང་། ཐད་དེར་བསམ་དུ་བཏུབ་ཤོས་ཤིག་ལ་སེམས་ཅི་ནུས་སུ་བྲིས་པའི་ཐོག་ནས་འཆི་ཁར་ཞུགས་དགོས་ཟེར་འདྲི། ད་འཆི་བ་ངོ་མ་དེ་མགོ་ཐོག་སླེབས་ཡོང་འདྲི། ད་འཆི་ཁ་བར་དོ་མདོ་རྒྱུད་དམ་ཆོས་ཆ་གི་ནང་ན་ངོས་འཛིན་ལུགས་སྐྲག་རྗེས་མང་འདྲི། ད་སྐབས་མི་ལང་བ་གི། ད་ངས་ཆི་གི་དེ་གི་འཆི་ཁ་བར་དོའི་དེ་གི་ཁྲིད་ཡིག་གི་ཐ་ཚོད་ན་འཆི་ཁ་བར་དོ་དེ་ངོས་བཟུང་ཡ་ཡོད་ནི་རེད། ད་དེ་གི་འཆི་ནད་མགོ་ལ་ཐད་ནས་དེ་ནས་ནང་དབུགས་དེ་གི་ཆད་ཚུན་ཆོད་དེ་ལ་འཆི་ཁ་བར་དོ་དེ་གི་ཟེར་ནི་རེད། ད་དེའི་ཐ་ཚོད་དེ་གི་སྐྲག་གཅིག་གི་དེ་གི་ད་ཕྱིའི་འབྱུང་བ་ལ་ནང་གི་འབྱུང་བ་ཐམས་ཅད་པོ་ཐིམ་ཡིན། ད་ནི་དེ་གི་ད་ནང་གི་སྣང་མཆེད་ཐོབ་གསུམ་གི་དེ་གི་ཐིམ་རིམ་ཐམས་ཅད་པོ་ཤར་རེ། དེ་གི་སྒོ་ལྔའི་གི་རྣམ་ཤེས་ཐམས་ཅད་པོ་ཧ་ར་རིམ་གྱིས་དེ་གི་འགག་ཡི། འབྱུང་ལུས་ཀྱི་ནུས་པ་ཐམས་ཅད་པོ་ཧ་ར་རིམ་གྱིས་ནུབ་ཡི། ད་སྐྲག་གཅིག་གི་ད་འདིའི་ཐ་ཚོད་དམྱལ་བའི་མྱོང་བའི་དེ་གི་ལྷག་པར་དུ་དེ་གི་འཇིགས་སྐྲག་གི་དེ་གི་རང་བཞིན་ཅན་དེ་མོ་ཟིག་དེ་གི་ཡིན་དགོས་གི་ན་འཆི་ཁ་བར་དོའི་ཐ་ཚོད་ཟེར་གྱི་དེ་རེད། དེ་ལྟར་ཡིན་དུས་དེ་འདིའི་ཐ་ཚོད་ད་ང་ཅག་གིས་སྔོན་ཆད་སྒོམ་བསྡད་ནི་གི་འདུ་ཤེས་དེ་ཆ་ག་རེ་རེ་བཞིན་དུ་ཁྲིགས་ཆགས་སུ་དེ་གི་སོན་དཀའ་ནི་རེད་ཟེར་འདྲི། ཡོང་དཀའ་ནི་རེད་ཟེར་འདྲི་ཞིག་བྱས་ན། འཆི་ཁ་གི་དེ་གི་བར་དོ་དེ་དེ་གི་ད་རང་གི་རྩ་ཁམས་གི་དབང་གི་ལ་ལ་ལ་མཐོང་ངེ་ཟིག་མ་གཏོགས་ཤར་གི་མེད་གི་རེད། ལ་ལ་ལ་རང་ལ་ལ་རེ་ཤར་གོ་གི། ད་དེ་ཡང་ཨ་ཙི་ཟིག་དེ་གི་གསལ་མོ་ཟིག་དེ་གི་ཡོང་གི་མེད་ནི་འདྲ་ཟིག་རེད། དེ་ལྟར་ཡིན་དུས་དེ་དེ་གི་ཅིག་ཁ་རྩང་གི་ཅིག་གི་སྒོམ་འདོད་ཀྱི་འདྲ་འདྲ་ཡོངས་སུ་རྫོགས་པ་ཡོང་དཀའ་གི་ཟེར། ད་ནི་ད་དེ་ལས་གང་ཡང་རུང་བ་ཟེར་རེད། དཔེ་ཟིག་བཞག་ན་ད་སངས་རྒྱས་རྗེས་སུ་དྲན་ནས་དེའི་ངང་དུ་ཤི་རྒྱུ་ཅི་འདྲ་འདྲ། དཔེར་ན་མགོན་པོ་འོད་དཔག་མེད། སྟོན་པ་ཐུགས་རྗེ་ཅན། ཡང་མིན་ན་ཁ་རྩང་གང་དུ་དེ་གི་ད་རང་གང་ལ་མོས་པའི་ལྷ་ཨོ་རྒྱན་པདྨ་འབྱུང་གནས། མགོན་པོ་འོད་དཔག་མེད། སློབ་མ་སྤྱན་རས་གཟིགས། ད་དེ་མོ་དེ་ཆ་ག་ལ་སྡིག་སྤྱོད་དང་འབྲེལ་བ་ཡོད་ནི། སྒོམ་བཟླས་དང་འབྲེལ་བ་ཡོད་ནི་གི་ལྷ་ཡོད་ནི་རེད། དེ་ཆ་བ་སྒོམ་བས་ད་དེའི་ངང་དུ་ཧ་ར་ཤི་ག་འཇུག་གོ་ནི། མོ་མོ་དེ་གི་དྲན་ཐུབ་ནི་མ་རེད་ཟེར་གྱི་བོ་རེད། སངས་རྒྱས་རྗེས་སུ་དྲན་པ་བྱས་དེའི་ནང་དུ་ཤི་སོང་ནི་ཡིན། ཡང་མིན་ན་སྙིང་རྗེ་བརྫི་ཡི་ད་དེ་གི་ཡེ་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་ནི་རེད། ད་དེ་ལྟར་མ་རྟོགས་པའི་སེམས་ཅན་རྣམས་ནི་སྙིང་རེ་རྗེ་བསམ། ཡང་མིན་ན་སེམས་ཅན་རྣམས་ཀྱི་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་པོ་བྲལ་བར་རེ་ཤོག་ཅིག་སྙམ་པའི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་དམིགས་རྣམ་ལྟ་བུ་གཅིག་གི་ངང་ནས་ཤི་བཅུག་ཡ་དགོས་ཟེར་ནི་རེད། ད་དེ་ཆ་ག་སྔོན་ན་ང་ཅག་གིས་གོམས་འདྲིས་རེ་གཏོང་ཡོད་ནི་རེད། འཕེན་པ་རེ་གཏོང་ཡོད་ནི་རེད། ད་སྔོན་དུ་བཅོས་དགོས་ནི་མ་ཡིན་ད་རེད། ཡང་མིན་ན་སྟོང་ཉིད་ཀྱི་ལྟ་བ་ཟེར་འདྲའི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ནི་རེད། རང་ང་ཅག་གི་སེམས་ལ་སྐྱེ་བ་དང་རྒ་བ་ན་བ་དང་འཆི་བ་ཟེར་གྱི་དེ་རྣམ་རྟོག་གི་བཞག་བསྡད་ནི་རེད་ནི་མ། དོན་གི་དེ་གི་ཐམས་ཅད་པོ་དེ་གི་ནམ་མཁར་སྟོང་པ་ལྟ་བུའི་རང་བཞིན་གི། དེ་དེ་གི་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་ཟིག་དེ་གི་ཡོད་མྱོང་ནི་མ་རེད། ཕྱི་འཁོར་འདས་གི་ངོ་བོ་ཟེར་གྱི་འདི་ཙམ་ཡང་གྲུབ་མྱོང་ནི་མ་རེད་བསམ་ནས་མི་སྒོམ་ཟེར་ན། ཡང་ན་སྟོང་ཉིད་ཀྱི་ལྟ་བ་ཙག་ཙིག་རེ་ཡོད་ན་དེའི་ངང་དུ་ཤི་ག་བཅུག་དགོས་ཟེར། ད་ད་རང་དེ་མི་རེ་དེ་གི་སྒོམ་མ་ཐུབ་ན་ཆོས་དང་དགེ་འདུན་རྗེས་སུ་དྲན་ཟེར། དཔེར་ན་སྟོན་པ་བཀའ་དྲིན་ཅན་གྱི་དེ་གི་ཆོས་ཟེར་གྱི་དེ་ད་དེ་གི་དེའི་ཅིག་སྟོང་ཉིད་དང་དེ་གི་ལྟ་བ་འདྲ་འདྲ། སྟོང་ཉིད་ཀྱི་ལྟ་བ་དེ་ནས་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་མིན་དུ་ཆ་ག་ལོས་ཡིན། ད་དེ་ཚོ་ཨ་ཙི་ཟིག་དེ་གི་སྒོམ་མ་ཐུབ་ན་ཆོས་ཟེར་གྱི་དེ་བསམ་གྱིས་མི་ཁྱབ་པ་ཡིན། ཆོས་ལ་སྐྱབས་སུ་མཆིའོ། སྟོན་པ་བཀའ་དྲིན་ཅན་གྱི་ཞལ་ནས་གསུངས་པའི་ཆོས་ཟེར་གྱི་ཨ་ཙི་བ་ཟིག་ཡིན་བསམ་དུས་དེ་དེའི་ངང་ནས་ཤི་གཅིག་ག་ན་ཆོག་ནི་རེད་གསུངས་ནི་རེད། ཨ་ཡ། དེ་གི་ད་རེས་ཀྱི་དེ་ནང་གསེས་དེ་གི་སྙིང་རྗེ་དང་སྟོང་ཉིད་ཀྱི་ལྟ་བའི་ངང་ན་ཤི་ན་ཆོག་ག་རེད། དེ་ནས་དགེ་འདུན་ཟེར་འདུག་གི་དེ་དེ་གི་ད་ཚོགས་ཞིང་གི་ཡུལ་བསམ་གྱིས་མི་ཁྱབ་པའི་འཕགས་པའི་དགེ་འདུན་ཟེར་འདུག་གི་དེ་ཡང་བསམ་གྱིས་མི་ཁྱབ་པ་ཟིག་ཡིན་ས། དེ་མིན་གི་དེ་གི་དགེ་འདུན་གྱི་ཡོན་ཏན་རེ་རེ། དཔེར་ན་རིགས་དྲུག་ཡོན་ཏན་གྱི་དེ་སྒོམ་ཐུབ་ན་ལོས་ཡིན། འདི་མ་ཐུབ་ན་དགེ་འདུན་པ་ཟེར་གྱི་ཤི་མགོ་ཙམ་ཟིག་ཡིན་མགོ་ཙམ་རེ་དྲན་བསྡད་ནི་ཡིན་ན་དེ་དག་ཆོག་ནི་རེད་ཟེར་འདྲ། མདོར་ན་དེ་གི་སོག་སྒྲ་གི་ནང་ན་ཁྱོད་རིགས་ཀྱི་སྔོན་ཆད་གོམས་འདྲིས་མང་བོ་ཟིག་བྱས་ཡོད་ནི། དེ་དེའི་གོམས་འདྲིས་ཀྱི་ནང་ནས་གོམས་འདྲིས་གང་ཆེ་ན་དེ་སྒོམ་བསྡད་ན་ཆོག་མིན་ནི་ཡོངས་རྫོགས་དེ་ཐམས་ཅད་པོ་དྲན་ཐུབ་ནི་མ་རེད། དྲན་དགོས་པའི་ངེས་པ་མེད་ཟེར་འདྲ། ཐད་དེར་ཟེར་བ་ག་བསམ་དུ་བརྟུལ་ཞུགས་ཤིག་ལ་ཟེར་འདྲ། ངར་གི་དེ་གི་དེ་ནི་ད་ཐད་ཀ་ད་ན་སླེབས་ཚར་དུས་འཆི་ཁ་བར་དོའི་ཐད་ད་སླེབས་ཚར་དུས་དེ་ད་རང་གི་བསམ་གང་ཅན་པོ་བསམ་ཐུབ་ན་ཟེར་འདྲ། གང་ཅན་པོ་བསམ་ཐུབ་ན་དེའི་ངང་དུ་སེམས་དེ་ཚུར་བཞག་བཞག་དགོས། དཔེར་ན་རང་གི་འཆི་སེམས་འདྲ་བོ་དེ་ད་འཆི་ཁ་སངས་རྒྱས་སྒོམ་ཐུབ་ན་རང་གི་འཆི་སེམས་དེ་སངས་རྒྱས་སྒོམ་པའི་ངོ་བོ་ལ་བྲིས། ཡང་མིན་ན་དེ་གི་འཆི་ཁ་དེ་རང་གི་འཆི་ཁ་མའི་སེམས་འདྲ་བོ་དེ་སྙིང་རྗེ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་གི་དེ་གི་དེའི་ཐོག་ཏུ་སྒོམ་ཐུབ་ན་དེའི་ཐོག་ཏུ་དེ་གི་འཆི་སེམས་འདྲ་བོ་དེ་ཚུར་བྲིས་ཡི་ད་རེད། མདོར་ན་ངའི་ཤི་ཁ་མའི་སེམས་དེ་འདུ་ཤེས་གང་རང་གི་ངོ་བོ་ཟིག་ལ་དེ་གི་བཞག་ཡི་བྲིས་ཡི། དེ་དེའི་ཐོག་ནས་དེ་གི་ཤི་ག་བཅུག་དགོས་ཟེར། དེ་དེའི་ཐོག་ནས་དེ་གི་ཤི་ཁ་བཞུགས་ཀྱང་ཟེར་བ་གི་ཡིན་ན་བཞུགས་ཀྱང་ཟེར་བ་ག་དེ་རིགས་ཀྱིས་དེ་གི་འཆི་ཁ་ཤི་ཤོག་ད། ད་དེའི་ལྡོག་ཕྱོགས་གི་དེ་གི་ཉོན་མོངས་པ་དེ་ཆ་ག་ཡོད་ནི་མ་རེད། ཡིན་ན་དེ་གི་ཉོན་མོངས་པའི་ད་མཚམས་མ་བཞར་ནི་མེད། ད་མཚམས་བཞར་གྱི་ངོ་མ་བོ་དེ་དེ་གི་དཀོན་མཆོག་གསུམ་རྗེས་སུ་དྲན་པ། ཡང་ན་ད་དེ་མིན་གི་འདུ་ཤེས་དེ་ཡོངས་རྟོག་པ་དགེ་བའི་སེམས་གི་དེ་གི་ད་མཚམས་བཞར་སོང་ནི་རེད། ལྷག་པར་དུ་དེ་གི་ཞིང་སྦྱོང་བ་འདྲ་ཟིག་ལ་བསམ་ན། བདེ་བ་ཅན་གྱི་ཞིང་སྦྱོང་བ་གི་ཐོག་ནས་མཚམས་སྦྱར་ཐུབ་སོང་ན་རེད། འོད་དཔག་མེད་རྗེས་སུ་དྲན། སྤྱན་རས་གཟིགས་རྗེས་སུ་དྲན། བདེ་བ་ཅན་གྱི་ཞིང་ཁམས་རྗེས་སུ་དྲན། ཡང་མིན་ན་དབུ་མཚན་དག་གི་རྗེས་སུ་དྲན། ཡང་མིན་ན་ཞིང་དེ་སྐྱེ་བའི་སྨོན་ལམ་ལྟ་བུའི། མདོར་ན་ད་ཞིང་སྦྱོང་ཚང་ན་དྲག་ཅིག་གི་དག་གི་འཆི་ཁ་བར་དོའི་ད་ཚོ་ཉམས་ལེན་བྱེད་རྒྱུ་མང་ནི་རེད་མོ། དེ་མིན་ཟིག་གི་ངང་ནས་དག་གི་ཤི་བཅུག་བཞག་སོང་ན། དེ་དག་གི་བདེ་བ་ཅན་སོགས་དག་པའི་ཞིང་དང་། ཡང་མིན་ན་དག་གི་ད་མ་མཐར་ཡང་དག་གི་མཐོ་རིས་ལྷ་མིའི་གི་གོ་འཕང་ཐོབ་འགྱོ་སོང་སྟེ། དེ་དེའི་ནང་ནས་ཞིང་སྦྱོང་བ་ལ་བསམ་བློ་བཏང་ན་ད་འཆི་ཁ་བར་དོའི་ད་ཚོ་འོད་དཔག་མེད་ཡིད་ལ་བྱས་ནས་ཤི་ཐུབ་སོང་ན་ད་བདེ་བ་ཅན་ན་སྐྱེས་སོང་བ་གི་ཡིན་ན། ད་ཁོང་རིགས་ཀྱི་སྐྱེ་བ་སྔོན་མ་སྨོན་ལམ་18་19་གི་ནང་ན་དེ་འདྲ་ཞིག་ད་གི་སྟབས་ཡག་གི་ཡིན་ན། ཨ་ཡ་དེ་མ་དགོས་ཚེ་ད་འོད་དཔག་མེད་གི་སེམས་དག་གི་ཡིད་ལ་བྱས་བསྡད་ནི་ཡིན་ན་བདེ་བ་ཅན་ན་སྐྱེ་ཐུབ་ཟེར་ཡི་དབོན་སྟོད་ཆུང་བ་གི་ནང་ན། གསུང་རྒྱ་ཡག་གི་ཡིན་ན་དེ་གི་དེ་རིགས་རེད། སེམས་ཡིད་ལ་བྱས་ནས་ཉི་མ་བདུན་གི་བར་དུ་དེ་རིགས་བྱས་ན་བདེ་བ་ཅན་ན་སྐྱེ་ཟེར་ནི་མེད། དེ་ཆ་གི་སྨོན་ལམ་དང་དེ་ཆ་གི་འཕེན་པ་བསྐྱལ་བའི་འཆི་ཁ་དེ་མོ་ཟིག་གི་ངང་དུ་གནས་བཞག་ན་ཟེར། ཨོ་ཡ་སེམས་བསྐྱེད་པའི་འགྱུར་བ་ཅི་ཟེར་གྱི་དེ་བདེ་བ་ཅན་གྱི་ཞིང་དེ་སྐྱེས་ན་ཅི་མ་རུང་སྙམ་པའི་དེ་གི་སེམས་བསྐྱེད་པའི་འགྱུར་བ་ཅི་ལ་ཟེར་དགོས་ནི་རེད་རེད། དེ་མོ་རེད། དེ་དེ་མོ་རེད། དེ་གི་འཆི་ཁ་བར་དོའི་ད་ཚོ་དྲན་ཐུབ་སོང་དུས་དེའི་སྟོབས་གི་དེ་གི་ད་ངེས་པར་དུ་བདེ་བ་ཅན་གྱི་ཞིང་དེ་སྐྱེ་འགྱོ་འདྲེ་སོང་འདྲེ། དཔེར་ན་དེ་གི་ད་ལམ་དཀར་ནག་གཉིས་ཀྱི་འདུས་མདོ་འདྲ་ཟིག་ལ་སླེབས་འགྲོ་དུས་ད་ལམ་དཀར་བོའི་ནང་ན་སོང་ནི་འདྲ་བོ་ཡིན་འདྲེ། ནག་པོའི་ལམ་ལས་ལྡོག་སོང་ནི་འདྲ་བོ་ཡིན་འདྲེ། གལ་ཏེ་འདི་མོ་གི་འདུ་ཤེས་མེད། ཨོ་ཡ་སྔོན་ནས་སྨོན་ལམ་དང་འཕེན་པའི་གི་དེ་གི་གྲ་སྒྲིག་མ་བཟོས། འཆི་བ་དངོས་ལས་གི་ད་ཚོ་དེ་འདི་འཕེན་པ་དེ་རང་གི་རྒྱུད་ལ་ཡོང་མ་ཐུབ། དེ་རིགས་ཤིག་ལྷག་པར་དུ་རྐྱེན་ངན་གི་དབང་གི་ཉོན་མོངས་པ་ཟིག་གི་དབང་དུ་སོང་ན་ད་ལམ་ནག་པོའི་ནང་དུ་ཞུགས་ཡིན། དེ་སྡུག་བསྔལ་གི་འདམ་ལས་ཐར་ནི་མེད་ཀྱི་ཟིག་དེ་གི་རེད་སོང་འདྲེ་རེད། དེ་འདི་དྲག་ཅིག་གི་དེ་གི་དོན་དག་ཆེ་འདྲེ། དེ་ཁྱེད་རྣམ་པས་འདི་ཟེར་ནས་འདུ་ཤེས་ཀྱིས་བཅོས་པའི་མདོ་ལ་སོགས་པའང་གཅེས་བཏུས་དང་གོ་ཅི་དྲག་ཅིག་ཡོད་འདྲེ། དེ་བཞུགས་ཀྱང་ཟེར། དེ་ཡོང་ཐབས་སུ་ཟེར་འདྲེ། ད་ཡོང་ཐབས་ངེད་ཅག་གིས་སྔོན་ནས་ཡང་དེ་མོ་སྨོན་པ་དང་འཕེན་པ་གཏོང་བ་འདྲེ་རེད། དེ་གི་བསྐྱར་ཡིག་གི་འདི་ནས་ད་རུང་དེ་གི་ད་ ཆི་ཟིག་དགོས་ཟེར་ནི་ཡིན་ན་དེ་ཡོང་ཐབས་ཟིག་དེའི་སྔོན་ནས་ད་གཟོད་འཆི་ཁ་མཚམས་སྦྱོར་གྱི་རྣམ་རྟོག་ངན་པར་མི་རྒྱུ་བ་བྱའོ་སྙམ་པའི་འཕེན་པར་ཡང་ཡང་འབྱུང་བ་གལ་ཆེ་ཟེར་འདྲ། དེའི་སྔོན་ནས་ཟེར་འདྲ་ད་རང་འཆི་བ་ལ། ད་ཕལ་ཆེར་ང་འཆི་ས་འོག་གི་བསམ་རྒྱུ་གི་དེའི་སྔོན་འདྲ་ཟེར་ནས་དེ་གི་ད། འཆི་ཁ་ངོ་མ་ད་ན་མཚམས་སྦྱོར་གི་རྣམ་རྟོག་ངན་པ་ཟིག་རྩ་བ་ནས་ངའི་རྒྱུད་ན་ཡོང་ཁ་བཅུག་མི་ཉན་བསམ་ནས་འཕེན་པ་གཏོང་དགོས་ཟེར་འདྲ། ད་ལྡོག་ཕྱོགས་གི་དེ་གི་དེ་ནས་འཆི་ཁ་མཚམས་སྦྱོར་གི་རྣམ་རྟོག་ཡང་དག་པ་དེ་ངའི་རྒྱུད་ན་ཡོང་དགོས་བསམ་ནས། ད་མདོར་ན་དེ་གི་འཕེན་པ་འདྲ་བོ་དེ་དེ་གི་དྲག་ཆེ་གི་གལ་ཆེ་ནི་རེད་ཟེར་འདྲ། སྔོན་གྱི་དམ་པའི་རིག་པ་སྡུག་པའི་དགེ་སྦྱོར་ཡང་རིང་བས་རིག་པ་དྭངས་པའི་དགེ་སྦྱོར་ཡིན་ཞེས་ཞག་གཅིག་དགའ་ཟེར་འདྲ། དཔེར་ན་རིག་པ་མར་དུབ་ཡི་ད་ནི་རེད། མར་ཉབ་བེ་ཉོ་བེ་ཟིག་བྱས་ཡི་དགེ་སྦྱོར་ཡང་རིང་བོ་ཟིག་གི་སྒྲུབ་ནི་རེད་ག་བས་ཟེར་འདྲ། རིག་པ་དྭངས་མོ་ཟིག་གསལ་གསལ་རིག་རིག་ཟིག་དེ་གི་བྱས་ཡི་ད་ནི་དགེ་སྦྱོར་ཟིག་ཞག་གཅིག་འདྲ་ཟིག་ལ་སྒྲུབ་ན་དགའ་གསུངས་འདྲ། དེ་འདྲ་ཡིན་དུས་ད་ཧ་ལམ་འཆི་ལ་ཉེ་བའི་ཐ་ཚོད་ན་ངའི་རྒྱུད་ན་རྣམ་རྟོག་ངན་པ་རྩ་བ་ནས་ཡོང་ཁ་བཅུག་མི་ཉན། རྣམ་རྟོག་ངན་པའི་འཆི་ཁ་མཚམས་སྦྱོར་རྩ་བ་ནས་བྱེད་ཐུབ་མི་ཉན། བྱེད་བཅུག་མི་ཉན་བསམ་ནས་དེ་དེ་རིགས་དེ་གི་བྱེད་དགོས་ཟེར་འདྲ་ཞེས་གསུངས་པར་ད་འདི་ཐམས་ཅད་ཤེས་པ་དགའ་སྤྲོ་དང་ལྡན་པར་བཅོས་གང་ནུས་བྱེད་པའི་ངང་ནས་བྱེད་པ་སྟོབས་ཆེ་བར་གོ་ཟེར་འདྲ། འོ་ད་དེ་རེད། དེ་གི་རིག་པ་དྭངས་པ་ཟིག་གི་ངང་ནས་རེད། དུས་ཚོད་ཐུང་ཐུང་ཟིག་ཡིན་ན་ད་གཟབ་གཟབ་དགོས་གི་བྱེད། རིག་པ་དྭངས་པོ་ཟིག་གི་ངང་ནས་དགའ་ཡི་སྤྲོ་བཞིན་དུ་ད་ངས་རྣམ་རྟོག་དེ་གི་ངན་པ་ཆ་གི་སྐྱེ་ག་བཅུག་མི་ཉན་ས་ནས་ཧ་ར་སྐྱེ་བའི་རྣམ་རྟོག་ཡང་དག་པ་ཟིག་ཚུར་ར་དེ་གི་དགེ་སྦྱོར་ཅན་ཟིག་ཡོང་དགོས་བསམ་ནས་ཅི་ནུས་ཟིག་དེ་གི་བྱེད། དེ་འདྲ་བྱེད་ཡ་ན་དེའི་སྟོབས་ཆེ་རྒྱུ་དེ་དེ་གི་གོ་གི་ཟེར་ནི་རེད། ཤེས་པ་དགའ་སྤྲོ་དང་ལྡན་པ་རིག་པ་དྭངས་པ་ཟིག་གི་སྟེང་ནས་དེ་རྒྱུ་བཅོས་བཏང་ན་དེ་གི་དེའི་སྟོབས་ཆེ་རྒྱུ་དེ་གོ་གི་གསུངས་ནི་རེད། དེ་ནས་ད་དེ་ཡན་ཆད་དུ་དེ་གི་ཡོངས་སྡོམ་ཟེར་གོ་ག་དེ་གི་ཆ་ཚང་བ་འདྲ་བོ་དེ་སོང་ནི་ཟིག་དེ་གི་ལོག་ག་ཁ། དེ་ནས་དེ་གི་ད་འདི་མན་ཆད་དེ་མཇུག་སྡོམ་འདྲ་བོ་ཟིག་སོང་བ་གི། ངེད་རང་ལྟ་བུའི་གཞན་ལ་ཕན་ཐོགས་པ་དཀའ་ཡང་ཟེར་འདྲ། རྡོ་གྲུབ་བསྟན་པའི་ཉི་མ་གི་འདི་ད་བླ་མ་ཟིག་ལ་ཅིག་སོང་ནི་ཟིག་རེད། དེ་གི་དེ་གི་ཁོང་གི་འདི་མོ་ཟིག་བཤད་དེ། དེ་ནས་དེ་གི་གཞན་ལ་ཕན་ཐོགས་པ་ཟིག་དཀའ་གི། ད་ནི་ད་ཁྱོད་ཀྱི་སྐུ་ཚེ་འཕྲེང་བར་ཐེག་པ་ཆེན་པོའི་བསྟན་པ་ལ་བྱ་བ་བྱེད་པའི་སྨོན་ལམ་དང་སྐྱབས་འགྲོ་འདོན་རྒྱུ་ལགས་འཇིགས་མེད་པས་བྲིས་སོང་རེད། ད་དེ་མོ་ཟིག་གི་ཁོ་བཤད་ནི་ཟིག་གི་ཆེད་ཅིག་དེ་གི་ད་ཕན་ཐོགས་ཡོང་དཀའ་གི། ད་ནི་ཡིན་ནའང་ད་ཁྱོད་ཀྱི་སྐུ་ཚེ་ནི་སྐྱེ་བའི་འཕྲེང་བ་ཐམས་ཅད་པོ་ལ་དེ་གི་དེ་ནས་ཐེག་པ་ཆེན་པོའི་དེ་གི་བསྟན་པ་ལ་བྱ་བ་བྱེད་པར་དེ་གི་བྱེད་ཐུབ་རྒྱུ་དེ་དོན་དག་ལ་དེ་ནས་ཁོང་གི་སྨོན་ལམ་དང་སྐྱབས་འགྲོ་དེ་གི་འདོན་འདོན་ནི་ཡིན་གསུངས་ནི་རེད། ད་ཁོང་གི་འདི་ན་བྲིས་ཡོད་ནི་འདིས་ཀྱང་དེ་གི་ཕན་ཐོགས་དཀའ་གི། ད་ནི་ད་ཁྱེད་ཀྱི་སྐུ་ཚེ་འཕྲེང་བ་ཐམས་ཅད་པོ་ལ་བསྟན་དང་འགྲོ་བའི་དོན་རྒྱ་ཆེན་པོ་ཟིག་འགྲུབ་པར་ཡོང་བའི་དོན་དག་ལ་ཁོང་གི་སྨོན་ལམ་འདེབས་ཀྱི་ད་རེད། དེ་གི་སྐྱབས་འགྲོ་རེད། ཁོང་གི་འདོན་འདོན་མཛད་ཡི་དེ་གི་འཇིགས་མེད་བསྟན་པའི་ཉི་མ་གི་དེ་གི་བྲིས་ནི་ཡིན་གསུངས་ཟིག།